དང་ཆོས་གང་ཡིན་པས། ཚོགས་གཙོ་མཆོག་དང་། ཚོགས་གཙོ་མཆོག་དང་ད་ག་ནང་བཞིན་གྱི་ཅིག་རྒྱུན་ལས་རྣམ་པ་ཚོ་ཨ་ནི། ཚོགས་གཙོ་ཟུར་པ་རྣམ་པ་དང་། ད་གང་ལྟར་དེ་རིང་འདིར་ཕེབས་པའི་ཚོགས་མི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ཨ་ནི་དེ་ལ་ང་ཆུ་སྒང་དྲུག་གི་མི་གཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་རྣམ་པ་ཚོ་ཕྱག་ལས་གནང་དུས་ད་ལྟ་གནང་བཞིན་པ་དང་ད་ལྟ་བར་དུ་གནང་ཚར་མཁན་གྱི་མི་དང་ཨ་ནི་དེ་ཚང་མ་ལ། བསྔགས་བརྗོད་ཞུ་རྒྱུ་དང་ཨ་ནི་འདི་དྲི་བ་གཅིག་ཡོད་ཞུ་ཡ་ཡིན། ད་ལྟ་ངས་སྐར་མ་དེ་ཏོག་ཙམ་ཡང་མར་བཏང་དགོས་རེད་ལ། ད་ལྟ་འདི་ངས་སྐད་ཆ་འདི་ངས་བཤད་བཞག་ན་ཡག་འདུག་མ་ཡོང་ཞུ་གོ་དེ་མི་གཞན་པ་དེ་བཤད་ཚར་ར་ཡ་བཤད་ཡ་མེད་ཅོ་ཆ་རུ་ལ། དེ་ལྟ་དེ་ཕྱིར་ངས་འདི་ལག་པ་བཅག་བཞག་ཡིན། ཨ་ནི་ད་ལྟ་བར་དུ་ང་རང་ཚོ་མདོ་ཁམས། ཡུ་རོབ་མདོ་ཁམས་ཆུ་སྒང་དྲུག་གི་ནང་ལོགས་ལ་ཡིན་ནའི་ད་ལྟ་བར་དུ་རྒྱུན་རིང་པོ་དེ་འདྲ་ཅིག་གནས་ཐུབ་ཡ་དེ། ཐོག་མའི་ཆ་གི་དམིགས་ཡུལ་དང་ལངས་ཕྱོགས་ག་རེ་ཡོད་པ་ཡིན་ན་དེ་ཚོ་ཟིན་བྱས་ནས་ད་ལྟ་བར་དུ་གནས་ཐུབ་ཡ་དེ་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་དེ་རིང་ཁ་སང་ཨ་ནི་ས་གནས་འདྲ་མི་འདྲ་མང་པོ་ལ་དཀའ་ངལ་འདྲ་མི་འདྲ་མང་པོ་འཕྲད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་འདི་འདྲའི་སྤྱི་ཚོགས་འདི་འདྲའི་གི་འཁྲུག་ཆ་དོད་པོ་ཅིག་ནང་ལོགས་ལ་ད་ལྟ་བར་དུ་གནས་ཐུབ་ཡ་དེ། དངོས་གནས་གཟི་བརྗིད་ཆེན་པོ་རེད། ཐོག་མའི་གི་ཅིག་འཆར་གཞི་ནང་བཞིན་ཅིག་གནས་ཐུབ་ཡ་གཟི་བརྗིད་ཆེན་པོ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ཕྱག་ལས་གནང་བསྡད་མཁན་གྱི་གནང་ཚར་མཁན་ད་ལྟ་བར་དུ་གནང་བཞིན་པ་རྣམ་པ་ཚོ་རེད། དེ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་གཅིག་ཡིན། ཨ་ནི་དེ་དང་འབྲེལ་བའི་ང་ཚོ་ཡུ་རོབ་མདོ་ཁམས་ཆུ་སྒང་དྲུག་དེ་སྔས་མ་འདྲ་བ་ཡིན་ན་ཅིག་ག་རེ་ཟེར་དབུས་ཀྱི་ཁོངས་གཏོགས་ལ་ཡོད་ལ་མེད་ལ་འདྲ་བ་ཅིག་དེ་འདྲའི་ད་འདྲ་མི་འདྲ་མང་པོ་གོ་ནས་ཡིན་ན་ཡང་ད་དེ་རིང་ཁ་སང་ན་ནིང་ལོ་དུ་བ་བྱས་ནས་བྱས་བྱས་ནས་ན་ནིང་ལོ་ཟེར་ག་རེ་ད་རྣམ་པ་ཚོ་སྐབས་དུ་བ་བྱས་ནས་བྱས་བྱས་ནས་ཕལ་ཆེར་ད་ཕར་ཆ་ཚང་མགོ་འཛུལ་ལུས་འཛུལ་ལབ་པ་རེད། ད་དེ་འདྲའི་འདྲ་པོ་ཅིག་ཕལ་ཆེར་ཡིན་པ་རེད། དེ་འདྲའི་ཡང་གོ་སོང་། བྱས་ཙང་དེ་ཡིན་དུས་དེ་ཚོ་དངོས་གནས་ཡག་པོ་རེད་བསམ་གི་འདུག་ཟུར་ལ་ཅིག་ཡོད་མདོག་མདོག་བྱས་བསྡད་དེ་ཚོགས་པ་སྒྲིག་འཛུགས་ག་རེ་བྱས་ན་ཡག་པོ་ཞེ་དྲག་མཐོང་གི་མེད། དེ་བསམ་ཚུལ་གཅིག་ཡིན། ཨ་ནི། གསུམ་པ་དེ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་རེ་ལས་ཀ་བྱས་པ་ཡིན་ན་སོ་སོ་ནང་མི་གི་རྒྱབ་སྐྱོར་ཡོད་དགོས་པ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་དྲག་རེད། ཁྱིམ་ཚང་ཡོད་མཁན་ཅིག་ཡིན་པ་ཡིན་ན། དེ་ཡིན་དུས་ད་ལྟ་ཚོགས་གཙོ་འདྲ་བོར་ཆ་མཚོན་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་སྐུ་ཟླ་གི་རྒྱབ་སྐྱོར་ཞེ་པོ་གནང་དགོས་རེད་ཟེར་དེ་འདྲའི་གོ་ཐོས་བྱུང་། བྱས་ཙང་དེ་ཚོ་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཤས་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་བྱས་ནས། སྤྱི་པའི་ལས་ཀ་བྱེད་མ་ཐུབ་དགོངས་པ་ཞུ་དགོས་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་ད་ལྟ་བར་དུ་དེ་འདྲའི་གནང་མཁན་མང་པོ་བྱུང་ཡོད་ཤག་རེད། ང་ཞེ་པོ་ཧ་གོ་གི་མེད་དེ། དེ་ཚོ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་དྲག་དང་གཟི་བརྗིད་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་འདི་དྲི་བ་དེ་སྤྱིར་བཏང་ང་ཚོ་ཁ་སང་གསལ་བསྒྲགས་དེ་ནང་ལོགས་ལ་ད་ལྟ་ཚོགས་དངུལ་གྱི་སྐོར་དེ་རེད། ཚོགས་དངུལ་གྱི་སྐོར་དེ་ད་ལྟ་འདི་ནང་ལོགས་ལ་ཡང་ཚོགས་དངུལ་ཕུལ་མཁན་དེ་ཚོགས་དངུལ་ད་ལྟ་བྱུང་བཞག་པ་དེ་1451་དང་ཚེག་70། དེ་ 1225་རེད། འོ་དེ་ངས་དང་གང་གི་དུ་ལོག་དེ་1225་ཏག་ཏག་རེད། ད་འོ་བྱས་ཙང་དེ་བྱུང་བཞག་ནི། དེ་ཡང་ལས་ཡོད་དང་ལས་མེད་ཀྱི་ཅིག་འདུག་བསམ་སོང་། དེ་འདྲ་དེ་གསལ་བསྒྲགས་དེ་ནང་དེ་འདྲ་ཞིག་འདུག་བསམ་སོང་། ཨ་ནི་བྱས་ཙང་ད་དེ་ཁྱོན་བསྡོམས་པ་ཡིན་ན་ལས་ཡོད་ལས་མེད་ད་དེ་མགོ་རྙོག་པོ་རེད། དེ་འདྲ་བཤད་མ་དགོས་ཅིག་ཁྱོན་བསྡོམས་པ་ཡིན་ན་ད་ལྟ་མི་ག་ཚོད་ཙམ་ཅིག་ཕུལ་དགོས་རེད། ཨ་ནི་དེ་མ་འོངས་པ་ལ་དེ་ཏོག་ཙམ་རྒྱ་ཆེར་བཏང་ཐུབ་ཡ་དེ་འདྲའི་ཅིག་ཐབས་ལམ་ཡོད་རེད་པས་ཟེར། ག་ཚོད་ན་འདི་ནང་ལ་ད་ག་ཚོད་ཚིག་མ་རེད། ང་ཚོ་ས་གནས་འདིར་ཡང་མདོ་ཁམས་ཆུ་སྒང་དྲུག་ཁོངས་གཏོགས་ལ་ཡོད་དུས་མི་ད་ག་ཚིག་མ་རེད། བྱས་ཙང་འདི་ངེས་པར་དུ་སོ་སོ་ཆུ་སྒང་དྲུག་སྒྲིག་འཛུགས་འདི་ནང་ལ་ཡོད་ན་རེད་མེད་ན་རེད། ཆུ་སྒང་དྲུག་ས་སྒང་ལ་ཁྱེར་ཚར་དུས་ཆུ་སྒང་དྲུག་ཡིན་པ་རེད་བ། ཁོས་དེ་བཤད་དགོས་ཟེར་གལ་ཡོད་མ་རེད་བསམ་གི། བྱས་ཙང་སྟེང་འདི་འདི་མ་འོངས་པ་ལ་ང་ཚོ་ཆུ་སྒང་དྲུག་མི་གཅིག་ཡིན་ནི་བཟོ་དེ་འདི་ངེས་པར་དུ་ཅིག་ཕུལ་ཐུབ་ཡ་གི་ད་ངེས་པར་དུ་ཁྱེར་ཤོག་ཟེར་རྣམ་པ་ཚོ་གི་ད་གསུང་ཤེས་གི་མ་རེད། ཡིན་ན་ཡང་ད་དེ་སྐོར་ར་རྒྱག་ཡ་སྙིང་རྗེ་མོ་བཟོ་ཡ་ར། དེ་འདྲའི་མི་སེ་ཅིག་གོ་ག་ཟེར་དེ་བཟོ་ཡ་ར་ཡོད་རེད་མེད་ཟེར། འོ་དེ་ཞུ་ཡ་ཡིན། གཞན་པ་གང་མི་འདུག་ཐུགས་རྗེ་ཆེ། ད་འདི་ད་ལྟ་ཆེན་ལ་ཐུགས་རྗེ་ཆེ། དངོས་གནས་ཅིག་ག་རོ་ངེད་ལ་ཡང་ང་ཚོ་ཡང་ཅིག་སེམས་ཤུགས་སྤར་ཡག་གི་ཐོག་ནས་ཁྱེད་རང་ཡང་གནང་སོང་ཐུགས་རྗེ་ཆེ། གཉིས་པ་དེ་དྲི་བ་འདི་གནད་འགག་ཅིག་ཆགས་བསྡད་འདུག་གང་ཟེར་ན་ད་ལྟ་1225་འདི་ད་ད་གིན་རྩིས་པས་གསུངས་པ་ནང་བཞིན་མི་ག་ཚོད་གསུངས་པས། མི་40་ཟིན་མ་ཟིན་ཅིག་གིས་གནང་གི་ཡོད་ས་རེད། ད་འདི་ད་ལྟ་འཆི་མེད་ལགས་གསུངས་པ་ནང་བཞིན་དངོས་གནས་བྱས་ན་ད་ང་རང་ཅིག་ནས་དང་པོ་སུད་སི་སླེབས་དུས་ཙམ་པ་ཅིག་ང་མདོ་སྟོད་མི་ཡིན་ལབ་ཐོ་རྒྱག་ག་འགྲོ་ཡ་དེ་འདྲའི་བསམ་བློ་ཁོ་རང་དྲན་མེད། མདོ་སྟོད་མི་ཡིན་ན་ཚོགས་པ་བརྗོད་ན་དེ་མདོ་སྟོད་ཀྱི་ཚོགས་མི་ཅིག་ང་རང་རང་དང་དུ་བླངས་ནས་ཡིན་ཤག་རེད་བརྩིས་ནས་ད་ཁྱེད་རང་ལ་མ་ཡིན་གྱི་འདུག་མདོ་སྟོད་མི་གཅིག་སྐད་ཚར་དུས་ཙམ་པ་ཁོ་ཤི་ཤི་བར་དུ་མདོ་སྟོད་མི་ལས་ཀྱི་ཡོད་རེད། སོ་སོ་གི་དང་དུ་བླངས་ནས་ཚོགས་དངུལ་ཡིན་ན་ཅིག་སྤྲད་ད་རེས་ཅིག་ཅིག་འདུག་སེ་ད་འགྲོ་བསྡད་ཀྱི་ཡོད་རེད། བྱེད་སྟངས་ད་འདི་ཁྱེད་རང་ལ་དེ་ཐོག་བྱས། ང་ཚོས་ཀྱི་སྤྱི་བཏང་འདུག་ད་ལོ་དམིགས་བསལ་གྱི་དངོས་གནས་བྱས་ན་ད་ལོ་ང་ཚོ་རེ་བ་ཤུགས་ཆེ་བྱུང་། ག་ཅི་བྱུང་ལབ་ཡིན་ན་འདི་སྔོན་ལ་ཡ་ང་ཚོ་ལ་ཡ་ཁ་བྱང་ཅིག་ཚོགས་དངུལ་གཅིག་ག་ལ་ད་ཚོགས་བརྡ་ཡིན་ནའི་རེད། ད་ག་ནང་བཞིན་དུས་ཆེན་ཁག་གི་གསལ་བསྒྲགས་བྱས་པ་ཡིན་ནའི་རེད། ད་ག་ནང་བཞིན་ཚོགས་དངུལ་བཏང་ཡག་གི་ཨ་ཡིན་ཚ་ལུང་ཤ་ཡིན་འདི་གའི་བླུག་ཡག་གི་འདི་གའི་ཐོག་ལ་ཡ་ང་ཚོ་ཁ་བྱང་ཕལ་ཆེར་200་མན་ཙམ། ད་ཁ་བྱང་200་མན་པ་འདི་200་མན་པ་འདི་མན་ཙམ་འདི་དགོངས་དག་འདི་ང་ཚོ་ད་རྒྱུན་ལས་སྔོན་མ་འདི་ཚོ་གི་གོང་དུ་ང་ཚོ་མར་གནང་བཞག་པའི་འདི་རེད། འདི་སྒང་ལ་ད་ནི་ང་ཚོ་འདི་དབུས་ཀྱི་རྒྱུན་ལས་གསར་འདེམས་བྱེད་དུས་ཙམ་པ་ང་ཚོ་ཅིག་ག་རེ་ལབ་དགོས་རེད། སྔོན་འགྲོ་དང་དངོས་གཞི་གཉིས་ཀ་ཚུགས་དུས་ཙམ་པ་འདི་སྐབས་སུ་ད་ང་ཚོ་གོ་སྐབས་ཟིན་ནས་ད་མང་པོ་མང་པོ་ཅིག་མི་གསར་པ་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ཆེད་དུ་ང་ཚོ་ཁ་བྱང་མང་པོ་ཞིག་ལེན་ནས་ཁ་བྱང་ལེན་ནས་ད་ལོ་བཏང་ཡག་འདི་ད་ང་ཚོ་རྒྱུན་ལས་འདི་གི་ཧ་གོ་གི་རེད། དེ་ནས་གཉིས་གསུམ་བླུག་དགོས་རེད། ཡིག་སྐོགས་300་ཙམ་ལ་ཡ་ཀྲི་ཀ་ཙམ་བྱ་བྱེད་དུས་ཙམ་པ་ཁོ་དུས་ཚོད་ག་ལ་ག་ཙམ་འགོར་གི་འདུག་བ། ད་ད་ལོ་ཕལ་ཆེར་དངུལ་ཚོགས་དངུལ་ཐོག་ལ་རེ་བ་ར་ཅིག་ཨོ་བྱུང་། ཁ་བྱང་མང་པོ་ཡོད་བྱེད་དུས་ཙམ་པ། རྗེས་ལ་ཕར་བཏང་ཚར་ཉི་མ་གཉིས་གསུམ་ཙམ་ནས་ཅིག་མང་པོ་ཅིག་ཚུར་ལོག་སླེབས་ཟེར་གི། ད་འདི་ཁག་ད་ཁག་མི་འདུག་དྲང་པོ་བཤད་པ་ཡིན་ན་ད་ལྟ་ཉེ་ཆར་ཕེབས་རྒྱུ་དེ་ཁོ་སེམས་ཤུགས་ཐོག་ནས་ཁ་བྱང་དེ་ང་ཚོ་གནང་བ་རེད་འདུག་བ། ཡིན་ནའི་ས་ཁུལ་དེ་བརྗེ་པོ་བརྒྱབ་འགྲོ་དུས་ཙམ་པ་ཨོ་ད་ང་དེ་ཕལ་ཆེར་ཆུ་བཞི་སྒང་དྲུག་ལ་ཡ་ཁ་བྱང་གསར་པ་དེ་མ་སྤྲད་ན་ཨ་ནི་ཁོང་ཚོ་རྙིང་པ་དེ་ཚོ་ལྷག་བསྡད་ཡོད་ཟེར་ན་དེ་སེམས་པ་ལ་ཕལ་ཆེར་བརྗེད་པའི་བཟོ་ཅིག་ཡོང་སྲིད་ཀྱི་རེད་བ། བྱས་ཙང་ང་ཚོ་ལ་ཡ་ཁ་བྱང་སྔོན་མ་སྤྲད་རྒྱུ་ཁ་བྱང་མང་པོ་ཅིག་གི་ཕར་ལོག་ནས་ཚུར་མང་པོ་ཞིག་ཕར་བཏང་ནས་ཚུར་མང་པོ་ཞེ་པོ་ཅིག་ལོག་སླེབས་སོང་། བ་འདི་གཅིག་བྱས། ད་འདི་ད་ལྟ་1225་དེ་ང་ཚོ་ཞིབ་འཇུག་བྱས་ཡོང་དུས་ཙམ་པ། ད་གནང་མཁན་མང་པོ་གཅིག་གིས་སྤྱིར་བཏང་བྱས་པ་ཡིན་ན་གཅིག་ག་ལོ་རྒན་ཡོལ་དང་ལས་མེད་དེ་ཡིན་ན་སུད་སི་ལ་15་སྒང་ང་ཚོ་ཚད་བཞག་ལས་ཀ་ཡོད་མཁན་ཡིན་ན་དགུང་ལོ་25་སྒང་ལ་ཚད་བཞག་ད་གནང་མཁན་མང་པོ་གཅིག་གིས་ཁོ་འདི་ནང་མང་པོ་གཅིག་གིས་དྲང་པོ་ཤོད་25་ལས་ལྷག་དགུང་ལོ་60 50 60 70་དེ་འདྲས་ཅིག་ཞལ་འདེབས་དང་མཉམ་དུ་ཚོད་ལྟ་བྱས་ནས་འདུག་སེ་ཕུལ་མཁན་མང་པོ་འདུག་འདུག་སེ་ཡ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད། ད་བྱས་ཙང་ད་འདི་ལ་སེམས་འདུག་ག་ལ་འོ་རེད། ང་ཚོ་གི་ཐོག་ནས་འབད་བརྩོན་འགྲོ་འདི་ག་ལ་འོ་རེད། ད་ཁོ་སྔོན་མ་ད་དང་པོ་དྲང་པོ་ཞུ་ཡོད་ང་ཚོ་རྒྱུན་ལས་དང་ལོ་དང་པོའི་སྐབས་སུ་འདི་ཚད་འདི་25་དང་15་དེ་ང་ཚོ་གསལ་པོ་བཟོ་ཡ་བཟོ་མ་ཐུབ་ནས་ཁ་པར་ལེན་མཁན་ཐོག་ནས་ང་ཚོ་ཁ་པར་བཏང་མཁན་དང་འདི་འདྲའི་ཐོག་གསལ་བཤད་མང་པོ་ཞིག་བྱས་པ་བྱུང་སོང་། ད་འོ་འདི་ང་ཚོའི་གི་ཉམས་མྱོང་འདི་བསགས་ནས་ད་ལོ་དགུང་ལོ་15་ལས་ཀ་མེད་མཁན་དང་རྒན་ཡོལ་25་ལས་ཀ་ཡོད་མཁན་འདུག་གསལ་པོ་བཟོས་ནས་ད་བཏང་འདུག་པ། བཏང་དུས་ཙམ་པ་ད་ག་ལ་འོ་རེད། ཅིག་གི་ཚོགས་པ་གཞན་པ་ཡིན་ན་ཨོ་ཁེ་བཏང་མ་སོང་ཟེར་ནས་དེ་ཡག་དེ་འདྲ་ཡོད་རེད། ང་ཚོ་དེ་འདྲ་དེ་ཡག་གི་སྔོན་མ་ལུགས་སྲོལ་ཡོད་མ་རེད། དེ་ངས་དེ་དགོས་ཟེར་གྱི་ཡོད་བསམ་མྱོང་འདུག་དེ་སོ་སོའི་བདག་པོ་ངོས་ནས་སྤྲད་དགོས་ཀྱི་ཆགས་ཡོད་རེད། བྱས་ཙང་ད་ད་ལྟ་འཆི་མེད་ལགས་གསུངས་ཡ་དངོས་གནས་དཔེ་མི་སྲིད་བསམ་འཆར་ཡག་པོ་རེད་བསམ་གྱི་འདུག་ཚོགས་པའི་ཆེད་དུ། གང་ཟེར་ན་མི་རེ་ངོ་རེ་གི་15་དང་25་སྤྲད་དུས་ཙམ་པ་དེ་གམ་ཅིག་ག་ལ་བ་རེད། ཤུགས་ཆེན་པོ་ཅིག་སོ་སོར་ཁེལ་གྱི་མི་འདུག་བ། ད་ཡང་མང་པོ་ཅིག་གིས་སྤུངས་ཡོང་དུས་ཙམ་པ་ཚོགས་པ་ལ་ཡང་ཚོགས་དངུལ་དེ་ཁྲ་ཐག་ཐག་ཅིག་ཆགས་ཡོང་དུས་ཙམ་པ་ཡང་ང་ཚོ་ཅིག་ག་ལ་བ་རེད། འདི་བ་ལ་རིག་གཞུང་སྡེ་ཚན་ཡིན་ནའི་རེད། མ་འོངས་པ་ལ་ལས་འགུལ་ག་རེ་རྩོམ་པ་ཡིན་ནའི་ཅིག་བློ་བདེ་པོའི་ངང་ནས་ལས་ཀ་ཅིག་དངུལ་རེ་ཅིག་ཏོག་ཙམ་བློ་བདེ་པོའི་ངང་ནས་ལས་ཀ་རྩོམ་ཡ། རིག་གཞུང་སྡེ་ཚན་ལ་ཡིན་ནའི་ཕལ་ཆེར་ད་དུག་ལོག་རྙིང་པ་ག་ལ་བ་གསར་བརྗེ་བྱེད་ཡ་འདྲ་པོ་དེ་འདྲ་དང་ཁ་འཕྲིན་འདི་འདྲའི་ཐོག་ལ་ཡ་ཅིག་དངོས་གནས་ཕན་ཐོགས་པོ་ཞིག་ཡོང་ས་རེད། བྱས་ཙང་འཆི་མེད་ལགས་གསུངས་ཡ་དེ་ད་ལྟ་དཔེ་དུས་ཚོད་དང་ལྡན་པ་རེད་འདུག་ཨ་ནི་དྲི་བ་ཡོད་མཁན་མང་ད་མང་པོ་གནང་དགོས་པ་རེད། ཨ་ནི་ད་ལྟ་ད་གིན་ནང་བཞིན་ཕར་མུ་མཐུད་ནས་རྒྱ་ལན་གྱི་ཕར་སོ་སོའི་གྲོགས་པོ་ད་མདོ་སྟོད་གྲོགས་པོ་གྲོགས་མོ་དང་ངོ་ཤེས་པ་མང་པོ་ཡོད་རེད། དེ་ཚོ་ལ་ཕར་རྒྱ་ཆེ་ཕར་དེ་གསུང་རོགས་གནང་། ད་ལོ་དཔེ་ཚོགས་དངུལ་དཔེ་ཉུང་ཉུང་རེད་འདུག་བ། མི་40་ཙམ་མ་སྤྲད་དུས་ཙམ་པ། ཨ་ནི་ཅིག་དངོས་གནས་དེ་ཚོ་ནི་ཏིང་བློ་ཕམ་རང་ཅིག་ཆགས་ཏེ་ད་དངོས་གནས་ཞུ་ཡི་ཡོད་ན་ད་ང་ཚོ་སྒེར་ལ་ཁེལ་ཡོད་པ་ང་ཚོ་སྤྱི་པ་ལ་ང་ཚོ་སྤྱི་དངུལ་དེ་ཡག་བྱུང་མེད་ན་རེད། དངོས་གནས་ཅིག་དེ་ག་རེ་ཡིན་དེ་ཡག་ད་ཅིག་འདི་འདྲ་ཐོག་ལ་དཔེ་མང་པོ་ཕན་གྱི་འདུག་བྱས་ཙང་ད་ངས་མང་པོ་མ་ལབ་ཅིག་འཆི་མེད་ལགས་ཐུགས་རྗེ་ཆེ། དེ་བསམ་འཆར་དཔེ་ཡག་པོ་གནང་སོང་ཞུ་ཡི་ཡོད། ཐུགས་རྗེ་ཆེ། ད་ལྟ་དེ་ངས་གསལ་བཤད་ཅིག་ད་ལྟ་དེ་ཚོགས་དངུལ་དེ་སྤྱིར་བཏང་ལ་ཟེར་ནས་ད་ཚོགས་གཙོ་གསུངས་ནང་བཞིན་རེད། གཅིག་ན་ནིང་གཞེས་ནིང་ད་2013་གི་ད་11་མི་དེ་ཕལ་ཆེར་ཁྱེད་ཀྱི་རྒྱ་མི་ཚོ་2014་ལ་ངོས་ནས་ཅིག་བལྟས་ཟེར་ད་རེ་བ་འདྲ་ཆེ་ཡོད་རེད། ག་རེ་ཟེར་ན་2013་ལ་ག་ཚོད་རག་པ་ཟེར་ན། 2293་ཙམ་རག་འདུག་2293། ད་ལོ་1000་ད་དུས་ཚོད་མ་ཆག་འདུག་1225་ཆག་འདུག་ད་ལྡབ་ལོག་སུ་མ་ཆག་བཟོ་འདྲ་ཆག་འདུག་ད་ཡིན་ན་ད་རེ་བ་རྒྱབ་སི་ཡ་གཅིག་གྲྭ་ཚང་ཚང་གི་རེ་བ་བཏང་བ་རེད་དེ་ལྡབ་ལོག་སུ་མ་ཆག་འོང་རེད། དེ་ངལ་གསོ་གི་དངོས་གནས་དེ་ནི་ཅིག་ད་ཅིག་ན་ནིང་དང་འདྲ་གི་དེ་ལོ་འཁོར་ལས་བསྡོམས་སྐབས་ལ་རེད། དེ་ནས་བོད་ཀྱི་དེ་རྒྱུན་ལས་དང་ལྡབ་དེ་སྐབས་ལ་དམིགས་བསལ་གྱི་ཡར་དམིགས་བསལ་གྱི་ཡར་དེ་ཅིག་གསར་པ་དང་འབྲེལ་ཅིག་ད་ཁ་བྱང་དེ་གསར་པ་སྤྲད་རོགས་ཅིག་ཟེར་བའི་བཟོ་འདྲ་ཨི་མེལ་ཁ་བྱང་སྤྲད་རོགས་ཅིག་དེ་སོགས་སྐབས་ལ་ཅག་ཕར་ཅིག་གཏོང་འདུག་ཡི་གེ་ཕལ་ཆེར་70་80་ག་ཚོད་གཏོང་ནས་ཕལ་ཆེར་བཏང་འདུག་ཚོ་ལ་ཕལ་ཆེར་ད་40་ནང་ཚུད་ཀྱི་ལོ་དེ་ཟེར་རེ་ཆགས་འདུག་ཡིན་ན་ཁོ་ཚོས་ད་ཁ་ཤས་དེ་ནང་བཏང་འདུག་ད་ཕལ་ཆེར་ལོ་གཉིས་ཙམ་གྱི་དེ་རིང་མར་བཏང་འདུག་ཅེས་དང་བླངས་དཔྱ་ཁྲལ་དེ་དང་བླངས་དཔྱ་ཁྲལ་ཟེར་མི་འདུག་ད་དེ་ཚོ་ནི་ཁུལ་བཞག་ཚོ་ལ་ཆགས་འདུག་ས་རེད་ས་ས་འདུག་བ། ཡང་ན་ཁོ་ཚོས་ད་གཞན་དག་ཅིག་དེ་བཏང་འོང་ན་ཡང་ཚོགས་དངུལ་ཆུ་བཞི་སྒང་དྲུག་ཚོགས་དངུལ་དེ་དཔེ་མི་སྲིད། མི་འགའ་རེ་རེ་ཞིག་བཏང་སོང་ན་ཅིག་ཆུང་ཆུང་ཞིག་རེད་འདུག་ད་ལོ་ངའི་ཚོགས་པ་དང་ཅིག་བུད་མེད་ཚོགས་པ་གཞོན་ཚོགས་པ་ཚང་ནས་ཚོགས་དངུལ་དེ་ལ་ཤེས་ལ་མ་ཤེས་སྒོར་མོ་བརྒྱ་བརྒྱ་རེད་འདུག་ཡིན་ན་ད་ངས་ཀྱི་དེ་ཅིག་སྤྲད་ཡས་མེད་དེ་གས་མར་དེ་ད་དོ་སྣང་སྤྲད་མི་སྤྲད་ཁྱད་པར་རེད་འདུག་ཁོ་དོ་སྣང་སྤྲད་མ་སྤྲད་དེ་མི་ནི་སྤྲད་ད་ཐོ་རེ་ཁ་སང་མ་ཅིག་བྱ་གང་འགྲོ་དགོས་ན་བྱ་ཕོར་པ་གཅིག་གཉིས་སོང་ཟེར་དེ་ཟེར་མ་གཏོགས་ད་ཚོགས་དངུལ་དེ་འདྲ་ཆགས་འདུག་ད་ཚོགས་དངུལ་ནས་སྤྲད་མེད་ཀྱི། ཅིག་མི་ལ་སོང་ནོ་ཞིག་རེད། ད་ཐ་མ་ད་ཅིག་སྐོར་ར་རྒྱན་ཡག་པོ་མ་ཅིག་བྱ་རེ་བར་ཟེར་ལ་སོང་། ད་དེ་ངས་ག་འདྲ་འདྲ་བྱེད་དགོས་ས་དངོས་གནས་དྲང་གནས་ཅིག་ཡ་སེ་དངོས་གནས་དྲང་གནས་ཅིག་ཡར་ཕར་ལྟ་བུ་ཐབས་ཤེས་དེ་ཏན་ཏན་ཡོད་ཀྱི་རེད་དྲན། ཡིན་ན་ད་ངས་སོང་གི་ཅིག་རེ་བ་དེར་རྒྱབ་ནས་གཙོ་བོ་དོན་ནས་ཆ་རྐྱེན་དེར་རྒྱབ་རེ་བ་དེར་རྒྱབ་རེད། དེ་རེ་བ་དེ་དོན་ནས་ད་གཏོང་གཞི་བཟོ་འདྲ་ཆགས་འདུག་ཟེར་འདུག་ཡོད་ན་དོན་ནས་ད་མ་འོངས་པར་མ་ཡིན་རུང་དོན་ནས་ད་ཅིག་འོང་། ཁོ་ཕམ་ཁ་ཟེར་མཐའ་མ་དེ་ཁོ་རྒྱལ་ཁ་རེད། ཁོ་ཕམ་ཁ་འགྲོ་འགྲོ་གི་རྒྱལ་ཁ་དེ་ད་གས་ཐུབ་པ་རེད། ཅེས་ཡོང་ནས་ཀྱི་ཁོང་ག་རེ་བྱེད་དགོས་ས་ཚང་མ་ཁོང་ནས་ཕར་ཚུར་ཤོག་ཚིག་རྒྱག་འོང་ན་ང་གི་རྒྱལ་རྒྱལ་རྡོ་ཁ་ཆུ་སྒང་དྲུག་དེ་ད་དེ་ཆུ་སྒང་དྲུག་ཁོང་ནས་ཚོགས་པ་དེ་ག་རེ་བལྟས་ན་ང་གི་དངོས་གནས་ཀྱི་ནས་རྩ་ཆེན་པོ་ཟེར་དང་གཏིང་ཟབ་པོ་དང་རྒྱ་ཆེན་པོ་ང་གི་ཚང་མ་ཁོ་མི་རེད། ཚང་མ་ད་ཤེས་དགོས་མ་རེད། ཚང་མ་ཁ་གོ་དོན་རྟོགས་རེད། ཡིན་ན་དེ་ནས་ད་དེ་གི་ཨོ་དོན་དེ་གི་ད་ཅེ་འདི་ཚོགས་པ་གི་རྒྱུན་འཛིན་བྱེད་མཁན་དེ་ངས་ཅིག་གི་མི་རིགས་སུ་ཆགས་དེ་དེ་ངས་ཅིག་དོན་དེ་ཅེ་ཡར་མ་ཆགས་མཐོ་ཁྲིད་དགོས་ནི་དང་ཆགས་པ་ད་དེ་ད་ངས་ཅིག་ཚང་མ་གི་དོན་དེ་མི་རོ་ད་ཅིག་ཚང་མ་གི་ད་ཅེ་གཟབ་གཟབ་ཨར་གི་བྱེད་དགོས་ན་བྱེད་དགོས་རེད་ས་ཚ་ན་ཆགས་དེ་འདུག་དེ་ཅིག་ཅིག་ཡོང་གི་ཡོད་རེད། ཁ་བྱང་བརྟན་པོ་མེད་པ་ཡིན་ན་ང་ཚོ་གི་ད་ལྟ་དེ་དངུལ་ཁང་གི་བྱུང་དེ་ཕ་བཏང་ཡ་ཡོད་མ་རེད། འདི་བཏང་ནི་རོ་འདི་ཐོག་ནས་ད་མང་ཆེ་བ་དངུལ་བླུག་དགོས་རེད་མ་རེད། དེ་མེད་ན་དེ་ག་ས་དེ་ལོ་འཁོར་ལས་བསྡོམས་དང་ཨ་ནི་ག་ས་ཡ་ཤེས་པ་དུས་ཆེན་སྐབས་སུ་མཛད་ད་ལྟ་ལོ་འཁོར་ལས་བསྡོམས་སྐབས་སུ་ཕུལ་ན་འགྲིག་གི་ཡོད་རེད། ཡ་ཤེས་པ་སྐབས་སུ་སྔོན་མ་ལོ་ལ་ང་ཚོ་གི་ཁ་བྱང་སྤྲད་རོགས་གྱིས་ལབ་ནས་རོགས་ཀྱི་སྡིངས་ཆ་སྒང་ནས་མ་གསལ་བསྒྲགས་ཡང་ཐེངས་མང་པོ་ཞུས་པ་ཡིན། མི་གཅིག་ཉི་མ་ཉིན་གང་ལ་མི་ལ་བཙུགས་ཏུ་བསྡད་ཡིན་དུས་མི་གཉིས་མ་གཏོགས་རག་མ་སོང་། ཁ་བྱང་སྤྲད་མཁན་གསར་པ་རེད་བ། དེ་ཡིན་དུས་སྐབས་སུ་ཁོ་དེ་འདྲ་བྱས་ན་ཁ་བྱང་སྤྲད་ང་ཚོ་གི་གསལ་བསྒྲགས་ཞུ་གི་ཡོད། རྒྱུན་ལས་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད་དེ། ཨ་ནི་ཁོ་མི་མང་ངོས་ནས་ཡང་ཁ་བྱང་དེ་མ་གནང་བ་ཡིན་ན་ཁྱོད་མདོ་སྟོད་རེད་འདུག་ཁ་བྱང་ཁུར་ཤོག་ལབ་ན་ང་ཚོ་གི་ཡོང་གི་མ་རེད། དེ་ཡིན་དུས་སུད་སི་ནང་ལོགས་ལ་མི་7000་ཟ་མ་ཟིན་གྱི་ཡོད་རེད། དེ་ནང་ལོགས་ལ་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་ཁོངས་གཏོགས་ཀྱི་མི་བྱས་པ་ཡིན་ན་ཁོང་ད་གཉིས་གསུམ་ཧ་ལམ་གཉིས་ཉུང་མཐའ་ལ་ཡོད་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་སྐབས་སུ་མི་40་ཞེ་གྲངས་ཅིག་གིས་ཚོགས་དངུལ་མ་གཏོགས་བསྡུ་མཁན་མེད་དུས་སྐབས་སུ་ཡང་ཅིག་ག་རེ་ལབ་དགོས་རེད། སོ་སོའི་ངོས་ནས་བསམ་བློ་བཏང་ཡ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ང་རང་ཚོ་རྒྱ་གར་བལ་ཡུལ་སྡོད་པ་ན་ག་རེ་ཟེར་ཚོགས་དངུལ་དེ་ག་ཅིག་བར་ཚོགས་ཆུང་གི་ལག་དེབ་ཅིག་ཡོད་རེད། དེ་ཐོག་ལ་ཕུལ་བསྡད་ཀྱི་ཡོད་རེད། ཁོ་ལོ་རྟག་པར་བྱས་དེ་ཊི་ཀེ་ཊི་རྒྱག་དགོས་ཀྱི་རེད། དེ་གས་ནི་ག་ཅིག་ནས་གཅིག་དེ་ག་རེ་ཡོང་གི་རེད་ཟེར་ན་ཕར་ཚུར་རྒྱ་མིའི་ཞུ་ཡག་དང་དེ་འདྲ་བྱེད་དུས་སྐབས་སུ་ང་ཚོ་གི་ཨ་ནི་དེ་ནང་བཞིན་རྒྱ་གར་བལ་ཡུལ་ལ་ཕར་ཚུར་འགྲོ་ཡག་གི་དེ་ཚོ་ལ་ཡང་ཕན་ཐོགས་ཀྱི་ཡོད་རེད། དེ་བྱས་མང་པོ་ཅིག་ག་རེ་ཟེར་ཕན་ཐོགས་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་རྣམ་པ་ཚང་མའི་ངོས་ནས་གསུང་དགོས་ཡ་ཅིག་གཅིག་ང་རང་ག་རེ་བསམ་གྱི་འདུག་ཟེར་ན། ད་ང་ཚོ་སུད་སི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་ལུང་ཚན་སོ་སོ་གི་སྐྱིད་སྡུག་མང་པོ་ཅིག་འདུག་བ། སྐྱིད་སྡུག་མང་པོ་ཅིག་ཡོད་དུས་སྐབས་སུ་སྐྱིད་སྡུག་ནང་ལོགས་ལ་སྐྱིད་སྡུག་སོ་སོ་གི་རྒྱུན་ལས་དང་ཚོགས་གཙོ་རྣམ་པ་གིས་མར་གསལ་བཤད་གནང་བྱས། ད་སྐྱིད་སྡུག་སོ་སོ་སོ་ལ་འདུག་གི་ཡོད་དེ། རྟག་པར་ཡང་ཚོགས་ཆུང་གི་ལས་ཀ་བྱེད་དུས་སྐབས་སུ་གཅིག་ཞལ་འདེབས་གཉིས་ཞལ་འདེབས་ལབ་དུས་སྐབས་མཚམས་མཚམས་ལ་ཡང་གཅིག་ལས་ཀ་བྱེད་མཁན་ལ་ཡང་ལྕགས་ཟིན་པོ་དཀའ་ལས་ཁག་པོ་འདྲ་འདུག་དེ་ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་སྒྲིག་འཛུགས་དེ་ག་འདྲ་ཡིན་མིན་རྣམ་པ་ཚང་མས་རྩ་ཆེན་པོ་དང་། མ་འོངས་པ་ལ་ག་འདྲ་གནས་དགོས་ཀྱི་ཡོད་མེད། གནས་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་དུས་དེ་འདྲ་ཐུགས་ལ་ད་ལྟ་སྐྱིད་སྡུག་སོ་སོ་སོ་ངོས་ནས་ཡང་མཚམས་རེ་དེ་འདྲ་མར་གསལ་བསྒྲགས་དེ་འདྲ་གནང་དེ་འདྲ་བྱེད་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་དྲན་གྱི་འདུག་རེད་བ། མ་གཏོགས་གཞན་པ་ད་ག་རེ་བྱེད་དགོས་རེད། ང་ཚོ་གི་ཆོས་མདོ་སྟོད་རེད། འདི་ང་ཚོ་གི་ཁ་བྱང་ཁུར་ཤོག་ལབ་ཕར་ལབ་དགོས་ན་ནི་ཁག་པོ་རེད་དེ་ཡོད་རེད། ང་ཚོ་གི་ཨེ་ཤེན་པ་དུས་ཆེན་རེད། ལོ་འཁོར་ལས་བསྡོམས་རེད། དེ་ཚོ་ལ་གསལ་བསྒྲགས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། ཨ་ནི་ཕ་གི་ལ་ད་ལྟ་ང་ཚོ་གི་བསང་གསོལ་གྱི་ཉིན་མོ་དེ་ལ་ཡང་ཁོ་ཞུ་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་དེ་བྱས་རེད་མ་གཏོགས་ཀྱི་ཨ་ནི་ཡང་སྔོན་མ་དེ་འདི་རེད། ད་ལྟ་ཡང་ཆོལ་ཁ་དེ་ཚོ་འགའ་ཤས་ཀྱིས་ཡང་ཚོགས་ཆུང་བཀའ་འདོམས་ཀྱི་ད་ལྟ་ཚོགས་ཆུང་སོ་སོ་སོ་ལ་ འདི་ག་རེ་ཚོགས་ཆུང་གི་ནང་ལོགས་ལ་ཆོལ་ཁ་འདིའི་ཁོངས་གཏོགས་མི་ག་ཚོད་ཡོད་རེད། དེ་གི་ཐོ་སྤྲད་རོགས་ཅིག་ཟེར་ནས་རོགས་མི་དེ་ཚོ་འགའ་ཤས་འགྲོ་བསྡད་ཀྱི་རེད་བ། དེ་ཐོ་ད་ག་ཚོད་མི་གི་མིང་སྤྲད་ཡ་ནས་ཁ་བྱང་སྤྲད་ཆོག་གི་མ་རེད་བ། ཁོ་རང་རྒྱལ་ཁབ་ཀྱི་ཁྲིམས་དང་འགྲོ་སྟངས་བྱས་ཡོང་དུས་སྐབས་སུ་དེ་སྤྲད་ཆོག་གི་ཡོད་མ་རེད། ད་ལྟ་སྐད་ཆ་མ་དྲིས་ན་ཚོགས་ཆུང་རྒྱུན་ལས་ནང་སྐད་ཆ་དྲིས་ནས་ཁྱོད་དེ་ཚོགས་ཆུང་ནང་ཆོལ་ཁ་དེ་མི་ག་ཚོད་ཡོད་ན་མིང་ཁུར་ཤོག་ལབ་ན་ཕལ་ཆེར་མི་གི་རྙོག་དྲ་བཤད་ན་ཡང་དཀའ་ལས་ཁག་པོ་རེད་བ། དེ་སོ་སོ་ཚང་མའི་ངོས་ནས་ཕར་ཚུར་གསལ་བསྒྲགས་བྱེད་ཡ་དང་ཀུན་སློང་བརྒྱུད་སྐུར་དེ་འདྲ་གནང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ད་རེས་དེ་རྒྱུན་ལས་ཨ་ནི་ཅིག་ག་སུ་རེད། རྣམ་པ་ཚོ་ཕྱག་ལས་གནང་ཡ་དང་དེ་ཚོ་ཚང་མ་ནི་དངོས་གནས་དྲང་གནས་ཧུར་ཐག་གནང་དང་གནང་བཞིན་པ་ཅིག་རེད། ཡིད་ཆེས་ཡོད། ད་ནང་བཞིན་རྒྱུན་ལས་ད་ལྟ་ཚོགས་གཙོ་གསུངས་པ་ནང་བཞིན་བྱས་ནས་ཅིག་ཞབས་ཕྱི་གི་རྒྱུན་ལས་དང་ཨ་ནི་ད་ག་རྒྱུན་ལས་ཡོད་པ་དེ་ཚང་མ་ལོ་ཡ་གཅིག་གི་རྗེས་ལ་ཡ་གཅིག་མཐུད་ནས་ལམ་སང་ཕེབས་ཐུབ་ཡ་དེ་ཚོ་དངོས་གནས་དྲང་གནས་ཅིག་བསྔགས་བརྗོད་ཡོད་པ་ཞིག་རེད་བསམ་གྱི་འདུག་འདི་དང་ད་ཆབས་ཅིག་ཏུ་ང་ཚོ་ད་རེས་ཀྱི་ཅིག་ལོ་འཁོར་ལས་བསྡོམས་འདི་མི་ཉུང་ཉུང་འདྲ་པོ་ཅིག་ཆ་རྐྱེན་འདུག་སླེབས་ཀྱི་ཡོད་རེད། ད་ཅིག་སླེབས་ཡ་རྒྱུ་མཚན་ག་རེ་ཟེར་ན་སོ་སོའི་དོན་དག་དང་གང་ཅིའི་ཐོག་ལ་ཡང་མི་ཡང་ཅིག་བརྗེ་པོ་བརྗེ་ལོག་འགྲོ་གི་ཡོད་རེད། ད་སྔས་མ་ཡིན་ན་ཡང་རྙིང་པ་མང་པོ་བྱས། ད་དེང་སང་ཡང་གསར་པ་མང་པོ་ཅིག་འདུག་སེ་ཡང་ཕེབས་ཡོང་གི་ཡོད་རེད། དེ་ཚོ་ནི་དངོས་གནས་དྲང་གནས་ང་ཚོ་གཅིག་གིས་གཅིག་ལ་ཡང་ཅིག་ཡར་རྒྱས་འགྲོ་བའི་རྣམ་པ་ཅིག་རེད་བསམ་གྱི་འདུག་ད་ཕྱོགས་གཅིག་ནས་ང་ཚོ་ཡར་རྒྱས་འགྲོ་བའི་རྣམ་པ་འདི་ག་འདྲས་ཐོན་དགོས་པ་རེད་ཟེར་ལབ་ཡིན་ན། ང་ཚོ་ད་ལྟ་རྒྱུན་ལས་རྣམ་པ་ཚོ་གིས་ཅིག་ཕྱག་ལས་གནང་སྟངས་ཅིག་ག་རེ་ཟེར་དགོས་རེད། ད་དེང་དུས་དང་མཚུངས་པའི་ཨ་ནི་ཅིག་ལས་ཀ་ལོ་གཅིག་གི་ལས་ཀ་གཅིག་རང་གཅིག་གི་ཐོག་ནས་མ་ཕེབས་པ་བྱས། ཨ་ནི་ཡང་ཅིག་རྣམ་པ་འདྲ་མི་འདྲ་འདི་འདྲའི་ཐོག་ནས་རྣམ་པ་བསྟན་ཕྱོགས་ཀྱི་ཐོག་ནས་ཡང་མི་མང་ཚོ་གི་གཟིགས་སྟངས་ཅིག་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་དེ་དུས་པ་ནས་ང་ཚོ་ཆ་རྐྱེན་གཅིག་འདྲ་བོ་གཅིག་འདུག་ཟེར་ཡ་གཅིག་ག་རེ་ཟེར་དགོས་རེད། གནང་གི་མི་འདུག་ཞུ་གི་མེད། ད་ཆ་རྐྱེན་གཅིག་འདྲ་བོ་ཞིག་འདུག་ཟེར་འགྲོ་དུས་ག་ནས་ཚང་མ་གི་ད་འདི་གཅིག་པ་འདྲ་བོ་ཞིག་རེད། རྩིས་ཁྲ་འདྲ་བོ་ཞིག་ལོག་ཡ་ཞིག་རེད། འདི་འདྲ་འདྲ་བོ་ཞིག་རེད་ཟེར་ནས་འདི་འདྲའི་གི་ཏོག་ཙམ་ཉོབ་གི་མེད་ན་བསམ་ས་འདྲ་བོ་ཅིག་བསམ་གྱི་འདུག་སོ་སོའི་བསམ་ཚུལ་གྱི་ཐོག་ནས། ད་ཅིག་མ་འོངས་པ་ཡར་རྒྱས་བཏང་ཕྱོགས་དེ་འདྲ་ཡོད་པ་ཡིན་ན། ཅིག་ཡར་རྒྱས་བཏང་ཡག་གི་ཡུལ་དེ་ང་ཚོ་གཞོན་པ་ཚོ་ལ་ཡ་འདུག་སེ་ཆགས་བསྡད་ཀྱི་འདུག་གཞོན་པ་ནི་མང་པོ་ཞེ་པོ་ཅིག་ཕེབས་ཤག་རྒན་པ་ད་ག་ལེ་ག་ལེ་ཡར་རྫོགས་འགྲོ་གི་ཡོད་རེད། རྫོགས་འགྲོ་དུས་ག་ནས་ད་དཔེར་ན་ཆ་བཞག་ན་རྒན་གཞོན་འདྲ་བོ་ད་སྟོབས་རྒྱལ་ལགས་བྱས་ང་ཚོ་འདྲ་བོ་ཞིག་འདུག་ཆགས་བསྡད་ཡོད་རེད། ང་ཚོ་ནི་སྔས་མ་བྱེད་རང་རང་འཇགས་བྱས་བསྡད་ཀྱི་རེད་མ་གཏོགས། ཅིག་གསར་དུ་ཅིག་བྱེད་ཡ་ཚོ་མང་ཆེ་ད་ཆོས་ཕྱོགས་ཀྱི་བྱ་བ་དང་། ཨ་ནི་འདི་ཚོ་གི་རིགས་འདི་ད་དམ་དོན་བྱས་ནས་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཡོད་རེད། མ་འོངས་པ་ཡིན་ནའི་ཅིག་ཆོས་ཕྱོགས་ཀྱི་བྱ་བ་དང་འདི་འདྲའི་གི་ཐོག་ནས་རྒན་པ་དེ་ཚོ་དངོས་གནས་དྲག་ཤོས་ཆགས་བསྡད་ཡོད་རེད། ད་གཞོན་པ་ཚོ་གི་བསམ་ཚུལ་འདི་ག་རེ་འཁྱེར་དགོས་རེད་ཟེར་ན། ད་ཆུ་བཞི་སྒང་དྲུག་ད་འདི་ཡི་གེ་གསུངས་པ་ནང་བཞིན་བྱས་ནས་ཅིག་ཡར་རྒྱས་བཏང་ཡ་ག་འདྲ་ཞིག་འགྲོ་གི་ཡོད་མེད། འདི་ཞལ་ནས་གཅིག་པོ་ཅིག་མ་ཡིན་པ་བྱས་ཅིག་ལག་ལེན་ལ་བསྟར་ནས་འདུག་སེ་ཡར་འགྲོ་དགོས་དུས་ག་ནས་ལག་ལེན་འདི་ད་ཅིག་ད་ཅིག་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་སྐོར་ར་བརྒྱབ་ནས་ཕེབས་ཐུབ་ཡ་དང་ག་འདྲའི་ཐོག་ནས་སྙིང་རྗེ་པོ་ཞིག་ཐོག་ནས་འགྲོ་ཐུབ་པ་ཡིན་ན་དེང་དུས་དང་འཚམ་པ། ཨ་ནི་ལས་དོན་ནང་ལ་མཉམ་ཞུགས་བྱེད་མཁན་ཚོ་ཡིན་ནའི་ད་ཆུ་བཞི་སྒང་དྲུག་ལོ་འཁོར་ལས་བསྡོམས་རེད། ད་འདི་དངོས་གནས་དྲང་གནས་ཅིག་ཡང་མ་འདྲ་ཅིག་ཡོད་རེད། ད་བགྲོ་གླེང་ཡག་པོ་ཡོད་རེད། སྤྱི་དོན་ཡག་པོ་ཡོད་རེད། ཨ་ནི་དེང་དུས་ཀྱི་དཔེར་ན་ཆ་བཞག་ན་ཅིག་ག་རེ་ཟེར་དགོས་རེད། བོད་ནང་གི་གནས་ཚུལ་དང་འདི་འདྲའི་ཐོག་ནས་ཅིག་བགྲོ་གླེང་ཡག་པོ་བྱེད་ཐུབ་ཀྱི་རེད། དེ་འདྲའི་གི་བསམ་ཚུལ་འདྲ་མི་འདྲ་ད་ངས་ད་ལྟ་ད་ག་སེ་རོབ་ཙམ་འདུག་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་དཔེར་ན་ང་ཚོ་ཆུ་བཞི་སྒང་དྲུག་འདི་གལ་ཆེ་ཤོས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། 1956་ནས་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་ཆགས་བསྡད་པ་རེད། ཚོགས་པ་འདི་གཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཨ་ནི་སྐྱེ་དམན་དེ་ཚོ་ནང་ལ་བཞག་ཁྱོ་ག་ཚང་མ་ལ་དམག་ལ་ཡར་འགྲོ་དགོས་ཡག་གི་དུས་ཚོད་ཛ་དྲག་ཅིག་འདུག་ཟེར་ཡ་སླེབས་བསྡད་ཡོད་རེད། འདི་སུའི་དོན་དག་སླེབས་ཡོད་རེད། བོད་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་དོན་དག་གི་ཆེད་དུ་ཨ་ནི་ཅིག་ད་ཅིག་ཕོ་གཞོན་པ་དང་ཚང་མ་ལོ་ཨ་ནི་སོ་སོའི་སྲོག་དེ་འབེན་ལ་བཙུགས་ནས་ཨ་ནི་སྤྱི་པའི་དོན་དག་ལ་ཡ་ཕྱག་ལས་གནང་གི་ཡོད་རེད། དེ་འདྲའི་རིམ་པ་བྱས་ནས་ད་ལོ་དང་ལོ་ཅིག་འདུག་སེ་མར་དྲན་ནས་ཡོང་དུས་ག་ནས་ཨ་ནི་59་ལོ་ལ་ཡ་རང་བཙན་ཤོར་ནས་ད་ལྟའི་བློ་ཡི་ལུང་པ་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ངལ་གསོ་མ་བརྒྱབ་པའི་ཐོག་ནས་དེ་དག་ལ་ཡང་འཐབ་འཛིང་བྱས་ནས་དངོས་གནས་དྲང་གནས་ད་ཅིག་ཁོ་རང་ཚོ་གི་ཡོན་ཏན་ཟེར་ནས་ད་སེམས་ཀྱི་ནང་ལ་ཡོན་ཏན་དེ་རེད། ཨ་ནི་སྤོབས་པ་ཟེར་ནས་བོད་ཀྱི་ལ་རྒྱ་དེ་རེད། དེ་འདྲའི་གི་ལག་ཆ་མང་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་རྒྱ་མི་ལ་ཡང་འཐབ་འཛིང་མང་པོ་ཅིག་འདུག་སེ་གནང་ཡོད་རེད། འདི་ཡིན་དུས་ག་ནས་ངས་ད་ལྟ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གཞོན་པ་མང་པོ་ཅིག་འདིར་ཕེབས་ཡོད་དུས་ག་ནས་འདི་འདྲའི་གི་ལོ་རྒྱུས་འདི་ཅིག་མང་ཅིག་མཁྱེན་རོགས་བྱས་ན། ཨ་ནི་དངོས་གནས་དྲང་གནས་གཞོན་པ་ཚོ་གི་སེམས་ནང་ལོགས་ལ་ཡ་ཅིག་སྙིང་སྟོབས་སྐྱེ་ཡ། ཨ་ནི་ཞུམ་པ་ཡོད་པ་དེ་ཚོ་ཚང་མ་ལ་མེད་པ་བཟོ་ཡ། འདི་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ལས་དོན་འདྲ་བོ་ཅིག་ཕྱོགས་ནས་འགྲོ་དགོས་ཡ་ཅིག་རེད་བསམ་ནས། ང་རང་དཔེར་ན་ཆ་བཞག་ན་སྔོན་མ་སྐབས་དེ་ལ་ཡ་ཅིག་གཞོན་པ་དེ་ཚོ་ལ་ཡ་ཆུ་བཞི་སྒང་དྲུག་གི་གནས་ཚུལ་དེ་ཚོ་མང་པོ་ཅིག་སོ་སོ་གང་ཐུབ་ཅི་ཐུབ་ཀྱིས་སོ་སོ་གོ་བ་དེ་འགྲེལ་བཤད་བརྒྱབ་ནས་འདུག་སེ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ག་ནས་འདི་གི་དཔེར་ན་ཆ་བཞག་ན་ད་རེས་ཡར་རྒྱས་གཏང་ཕྱོགས་ཀྱི་ཐོག་ལ་ཡ་ཅིག་ང་ཚོ་གྲོས་གཞི་ནང་ལོགས་ལ་ཆུ་བཞི་སྒང་དྲུག་མ་འོངས་པ་ཨ་གི་བྱུང་རབས་བྱུང་ཁུངས་ག་འདྲ་ཡིན་མིན་གྱི་ཐོག་ནས་ཅིག་ཡ་ཅིག་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་གྲོས་གཞི་གི་ནང་ལོགས་ལ་ཡ་ཅིག་བཅུག་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་བགྲོ་གླེང་གནང་ཡ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཟབ་པོ་ཡོང་ཡ་ཅིག་འདུག་སེ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་ལྟ་ཡིན་ན་མ་གསུངས་ཡོད་དུས་ག་ནས་འདུག་སེ་མཛད་རིམ་དེ་ཚོ་འདུག་སེ་མར་ཁ་ཐུག་འགྲོ་དུས་མགྱོགས་པོ་ཞེ་པོ་ཅིག་འགྲོ་སོང་བ། དུས་ཚོད་ང་ཚོ་ཞེ་དྲག་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་དེ་ནས་དུས་ངས་ད་ཅི་སྔོན་ལ་ཡ་ཅིག་བསམ་ཚུལ་འདྲ་བོ་ཞུས་པའི་སོ་སོ་ཡ་ཅིག་ག་རེ་ཟེར་དགོས་རེད། དོགས་པ་ཟེར་དགོས་རེད་པས། སོ་སོའི་གི་ད་བོད་ནང་ལོགས་ལ་ཡོད་པའི་ཨ་ནི་བོད་པ་མང་པོ་ཅིག་འདུག་སེ་ཡ། སྐུ་ལུས་མཆོད་མེ་ལ་ཕུལ། ཉེ་ཆར་ད་ལྟ་ཉི་མ་གཅིག་གཉིས་སྔོན་ལ་ཡ་འདུག་སེ་བྱུང་བ་རེད། དེ་འདྲ་ཡིན་དུས་ག་ནས་རྒྱུན་ལས་རྣམ་པ་ཚོ་གིས་འདི་གི་ཐོག་ནས་འཆར་གཞི་གང་ཡང་མི་འདུག་འདི་འདྲ་ཞིག་གནང་ཐུབ་པ་ཡིན་ན། ཨ་ནི་ཅིག་ང་རང་ངོས་ནས་ཆོས་ཕྱོགས་ནས་འགོ་མར་ཅིག་བཙུགས། ཨ་ནི་ང་རང་ཚོ་ལས་དོན་དེ་ཚོ་ཕར་ཅིག་གནང་བ་ཡིན་ན་ཡག་པོ་ཞིག་འདུག་ཟེར་ནས་འདི་འབོད་སྐུལ་འདྲ་བོ་ཅིག་འདུག་ཞུས་པ་ཡིན། དེ་འདྲ་ཡིན་དུས་ད་ཅིག་ག་རེ་ཟེར་དགོས་རེད་པས། དེ་ལ་ཡང་ཅིག་མཛད་རིམ་དེ་ཚོ་མང་པོ་ཅིག་བཟོས་ཚར་ཡིན་དུས་ག་ནས་ད་ང་རང་གིས་འབོད་སྐུལ་བྱས་པ་ང་དེ་ཅིག་ལས་འགན་མེད་དུས་ག་ནས་ཡང་འབོད་སྐུལ་བྱས་པ་ཅིག་རེད་མ་གཏོགས། ཁོ་རང་ཚོ་ལས་འགན་ཡོད་པའི་ཐོག་ནས་འཆར་གཞི་མང་པོ་ཞིག་འདུག་སེ་ཡར་བསྒྲིགས་ཡོང་དུས་ག་ནས་ཨ་ནི་ཡང་དུས་ཚོད་འདང་མ་འདང་དང་། འདི་འདྲའི་གི་ཡང་ཅིག་གནས་ཚུལ་འདྲ་བོ་ཅིག་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་མ་འོངས་པ་ཆུ་བཞི་སྒང་དྲུག་གི་ཅིག་ག་རེ་ཟེར་དགོས་རེད། མིའི་སེམས་ཀྱི་ནང་ལོགས་ལ་ཡང་འགྲོ་སྟངས་འདི་ག་འདྲ་ཞིག་རེད་ཞུས་པ་ཡིན་ན། ང་ཚོ་བོད་ལ་ཡང་ང་ཚོའི་གི་ད་ལྟ་ཚོགས་པ་འདི་ཚོགས་པ་ཟེར་དགོས་རེད་པས། ཚོགས་པ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ཅིག་སྒྲིག་འཛུགས་འདི་རྒྱ་མི་གུང་ཁྲན་ལ་ཡང་ཁ་གཏད་བཅག་མཁན་ཅིག་ཆགས་བསྡད་ཡོད། ད་སྔོན་མ་ནང་བཞིན་བྱས་ནས་ད་ལྟ་རྒྱ་མི་གུང་ཁྲན་ལ་ཡང་ཁ་གཏད་བཅག་ཡ་དང་དེ་འདྲའི་གི་གོ་སྐབས་ད་བྲལ་བ་ཞིག་རེད། དེ་འདྲ་ཡིན་དུས་ག་ནས་ང་ཚོ་ཁོ་ཚོའི་གི་ཅིག་ག་རེ་ཟེར་དགོས་རེད། འབོད་སྒྲ་འདི་ང་རང་ཚོ་ཆུ་བཞི་སྒང་དྲུག་གཞོན་སྐྱེས་རྣམ་པ་དང་ཨ་ནི་ཆོལ་ཁ་གསུམ་རིས་མེད་ཀྱི་ཐོག་ནས་སེམས་ཀྱི་ཚོར་བ་འདི་སྤེལ་ཐུབ་ཡ་འདི་ང་ཚོ་རྒྱུན་ལས་ཀྱི་ལོ་གསུམ་གྱི་རིང་ལ་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ནས་འདི་གལ་ཆེན་པོ་འདི་ཡིན་པའི་ངང་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་ད་ཅིག་རྣམ་པ་འགྱུར་འགྲོ་དུས་ག་ནས་ཨ་ནི་ང་ཚོ་ཆོས་ཕྱོགས་ཀྱི་རྣམ་པའི་ཐོག་ནས་བྱེད་ཐུབ་པ་ཅིག་རེད། ད་ལྟ་རང་ང་ཚོ་བྱེད་ཀྱི་ཡིན་ཟེར་ནས་ང་ཚོ་བྱེད་ཐུབ་པ་ཅིག་རེད། འདི་འདྲ་ཡིན་དུས་ག་ནས་ང་ཚོ་ད་ལྟ་རང་བྱེད་ཐུབ་པ་དེ་བྱེད་ཀྱི་ཡིན་ཟེར་མ་བྱས་པ་བྱས། ཨ་ནི་ཅིག་མང་པོ་ཞིག་བཟོས་ནས་འདུག་སེ་ཡོང་གི་མི་འདུག་གསུངས་བསྡད་པ་ཡིན་ན་འདི་ཡང་ཕྱོགས་གཅིག་ནས་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་དང་མ་མཐུན་པ་ཅིག་ངས་འདུག་སེ་ཆགས་ཀྱི་འདུག་ཟེར་ལ་དེ་འདི་ངས་འབོད་སྐུལ་བྱེད་ཡ་ཅིག་ཡིན། དེ་འདྲའི་དུས་ག་ནས་ཅིག་རིས་མེད་ང་ཚོ་ལོ་རྗེས་མ་དཔེར་ན་ཆ་བཞག་ན་ཆུ་བཞི་སྒང་དྲུག་ལོ་སླེབས་དུས་ལ་ཡ་སྒུག་བསྡད་དགོས་པ་ཅིག་འདི་འདྲ་གལ་ཡོད་མ་རེད། ཅིག་ང་རང་ཚོ་བོད་ཀྱི་སྐུ་ལུས་མཆོད་མེ་ཕུལ་བསྡད་པ་དེ་ཚོ་གི་ཨ་ནི་འབོད་སྒྲ་འདི་ང་ཚོའི་སེམས་ལ་བཞག་ནས་ང་རང་ཚོ་ཆུ་བཞི་སྒང་དྲུག་གི་ཅིག་དཔལ་འབྱོར་གྱི་འགྲོ་སྟངས་ཡིན་ནའི་རེད། དེ་ཚོ་གི་ཐོག་ནས་ང་ཚོ་རུག་རུག་གནང་ནས། དངོས་གནས་དྲང་གནས་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། འདས་གསོན་རྣམས་ལ་ཡ་འདུག་སེ་བྱས་ཏེ་གང་མང་མང་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ལབ་ནས་འདི་ང་རང་འབོད་སྐུལ་བྱེད་ཡ་ཅིག་འདུག་སེ་ཡིན། དེ་འདྲའི་དུས་ག་ནས་ཡང་ཅིག་ཁ་རྒྱག་པ་བཤད་པ་འདྲ་བོ་དང་རྒྱུན་ལས་རྣམ་པ་ཚོ་ལ་ཁ་རྒྱག་པ་བཤད་པ་འདྲ་བོ་དང་སོ་སོའི་གི་ཡང་ཅིག་འཇོན་ཐང་བྱས་ནས་བཤད་བཞག་པ་དེ་འདྲའི་རྩ་བ་ཉིད་ནས་འགལ་མེད། སོ་སོ་ནང་ལ་ཡིན་ནའི་དགའ་སྡུག་སྐྱིད་སྡུག་གི་ཨ་ནི་དུས་ཚོད་ཀྱི་ཐོག་ལ་ཡང་སྨོན་ལམ་རྒྱག་རྒྱག་བཞིན་པ་ཅིག་གཞན་དག་ཚོ་གིས་བརྒྱབ་པ་ཡིན་ནའི་ཕན་ཡོན་ཏན་ཏན་ཡོད་རེད་བསམ་ནས་རྗེས་སུ་ཡི་རང་བྱེད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ག་ནས་འདི་ང་ཚོ་ཚོགས་པ་གཅིག་གིས་ཅིག་ག་རེ་ཟེར་དགོས་རེད། སྒྲིག་འཛུགས་གཅིག་གིས་བྱས་པ་འདི་ང་ཚོ་མིང་དོན་མཚུངས་པ་ཅིག་ཆུ་བཞི་སྒང་དྲུག་འདི་ལ་ཡང་རྐང་བཙུགས་ནས་མིང་དོན་མཚུངས་པ་ཅིག་ཆགས་ཀྱི་རེད་བསམ་ནས་ངས་འདི་ད་ལྟ་འབོད་སྐུལ་བྱེད་ཡག་པ་འདུག་ཟེར། ཨ་ནི་རིམ་པས་ཡར་རྒྱས་ཞུ་ཆོག་པ་ཅིག་ཞུ་ཡོད། ཐུགས་རྗེ་གནང་། ནི་བསྟན་པ་ལགས་ཀྱི་དགོངས་འཆར་དཔེ་ཡག་པོ་གསུངས་གནང་སོང་། ཁྱེད་རང་ད་ཅི་དེ་རྩ་བའི་དེ་དགོངས་འཆར་དེ་གསུངས་སོང་། ཡིན་ན་ང་ཚོ་མཛད་རིམ་དེ་ཚོ་ཚང་མ་མར་བསྒྲིགས་དེ་བྱེད་བཞིན་པའི་སྐབས་སུ་ཨ་ནི་ག་ ལབ་དགོས་ད། དམིགས་བསལ་གྱི་དེ་རིང་གི་ཞལ་འདོན་དང་དོན་གྲུབ་ཀྱི་སྲོལ་རྒྱུན་ཟེར་ན་རེད། དམིགས་བསལ་ང་ཚོ་དེ་གལ་ཆེ་མེད། སྤྱིར་བཏང་ནས་ད་དེ་ཚོ་གདུང་སེམས་མཉམ་སྐྱེད་དེ་ཚོ་དང་ད་དེ་ཚོ་གི་ལས་རིམ་ད་ང་རང་ཚོ་ད་ཆ་རྐྱེན་ལ་ཡོད་ཡོད་པ་རེད། ཁོ་ས་གནས་ས་ཐོག་ལ་ད་ག་ལབ་དགོས་རེད། ས་གནས་ཀྱི་ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཚང་མ་དེ་ཡིན་དུས་དམིགས་བསལ་གྱི་ང་ཚོ་དེ་རིང་དེ་དེ་བྱུང་མ་སོང་། བསྟན་པ་ལགས་དེ་རིང་དགོངས་འཆར་དེ་ཚོ་དཔེ་ཡག་པོ་གནང་སོང་། དེ་ནང་བཞིན་མ་འོངས་པ་ལམ་སྟོན་སུ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་རྗེས་ལ་དྲི་བ་གནང་མཁན་དགེ་ཕྲུག་བསྟན་འཛིན་ལགས། ད་ག་ནང་བཞིན་དེ་ལ་ཆིབས་བསྒྱུར་བསྐྱངས་བསྡད་པའི་རྣམ་པ་ལྷན་རྒྱས་ཚང་མ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་བསམ་འཆར་ཁ་ཤས་ཤིག་ཞུ་ན་བསམ་བྱུང་། དེ་ནས་སྤྱིར་བཏང་གི་ད་ལྟ་དེ་རྩིས་ཁྲ་དེ་ནི་ང་ཚོ་མི་རེ་རེ་ཕལ་ཆེར་མདུན་ལ་རེ་རེ་ཡོད་པའི་ཅོག་ཙེ་སྒང་བཀྲམ་བཞག་ཡོད་ཅིག་རེད། ཡིན་པ་ཡིན་ན་ཡང་ལས་བསྡོམས་ཀྱི་ཡི་གེ་དེ་ནི་དམིགས་བསལ་བཀྲམ་མི་འདུག་རེད་པ། དེ་འདྲ་ཡིན་ཙང་ཅིག་ཀློག་གནང་སོང་སྟེ་ལས་བསྡོམས་འདི་ནང་ལོགས་ལ་ལས་བསྡོམས་ཅིག་ཞིབ་ཅིང་ཕྲ་བ་ག་འདྲ་འདྲ་ཞིག་ཡོད་མེད་ཤེས་རྟོགས་བྱུང་མ་སོང་། དེ་འདྲ་ཡིན་ཙང་མ་འོངས་པ་ལ་ཡ། ད་དུང་རྣམ་པ་ཚོ་ལ་ཡིན་ན་ལོ་གཅིག་གི་ཕྱག་ལས་གནང་ལྷག་བསྡད་ཡོད་པ་ཡིན་དུས། དེ་ནས་ལས་བསྡོམས་ཟེར་ཡ་དེ་མི་མང་གིས་མཁྱེན་དགོས་ཡ་ཅིག་ཡིན་དུས་རྩིས་ཁྲ་དེ་དང་ལས་བསྡོམས་དེ་གཉིས་སྦྲགས་མ་གི་ཐོག་ནས་ཨ་ནི་མར་བཀྲམ་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། གཅིག་བྱས་ན་རྣམ་པ་ཚོ་མཛད་བྲེལ་ཆགས་ནས་དེ་འདྲ་ཡིན་གྱི་རེད། དེ་ནས་ད་ལྟ་ལས་བསྡོམས་དེ་མར་ལྗགས་ཀློག་གནང་དུས་ཨ་ནི་ང་རང་ཡག་པོ་བྱས་ནས་ཉན་བསྡད་པ་ཡིན། ང་བསམ་འཆར་འདྲ་བོ་ཅིག་ག་རེ་བྱུང་ཞུས་པ་ཡིན་ན། སྤྱིར་བཏང་གི་རྒྱུན་ལས་དང་རིག་གཞུང་སྡེ་ཚན་གཉིས་ཡོད་བསྡད་པའི་ཐོག་ནས། ད་སྐད་ཆ་ཁ་ཐུག་འདྲ་བོ་ཅིག་ཞུས་པ་ཡིན་ན་ལས་ཀ་མང་ཤོས་དེ་རིག་གཞུང་སྡེ་ཚན་རེད། ལས་བསྡོམས་ཉུང་ཤོས་དེ་རིག་གཞུང་སྡེ་ཚན་རེད་ཤག་དེ་འདྲ་ཡིན་དུས་ཅིག་དཔེ་ཆུང་ཆུང་ཅིག་ཞུས་པ་ཡིན་ན་ཕྱི་ཟླ་4་པ་ཡས་མས་ནས་ཕྱི་ཟླ་10་པ་ཡས་མས་བར་དུ། གཟའ་ཉི་མ་རྟག་པར་ཞིག་ལོ་གཅིག་གི་སོ་སོའི་གུང་སེང་ཡོད་ཚད་བཏང་རྗེས་རིག་གཞུང་སྡེ་ཚན་གྱི་ཞབས་ཕྱི་འཁྲབ་མཁན་རྣམ་པ་རེད། རྒྱུན་ལས་རྣམ་པ་རེད། དངོས་གནས་དཀའ་ལས་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་ལས་བསྡོམས་ཀྱི་ནང་ལོགས་ལ། ང་རའི་ད་རྣམ་འཇོག་དེ་ཐང་ཐང་མེད་པ་ཡིན་ན་མ་གཏོགས་ཞེ་དྲག་གསལ་པོ་གང་ཡང་མི་འདུག་དེ་འདྲ་ཡིན་དུས་མ་འོངས་པ་རིག་གཞུང་སྡེ་ཚན་དང་སྤྱིར་བཏང་གི་རྒྱུན་ལས་སྡེ་ཚན་གཉིས་ཀྱི་ལས་བསྡོམས་དེ་སྡེ་ཚན་ཁག་ཁག་བྱས་ནས་ཁ་གསལ་པོ་ཡོད་ན་ཡག་པོ་ཡོད་ས་རེད་བསམ་པ་འདྲ་བོ་ཅིག་བསམ་འཆར་བྱུང་སོང་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་ཁྲ་གི་ཐོག་ནས་ཞུས་པ་ཡིན་ན། ད་ག་རེ་ཟེར་དགོས། རྩིས་ཁྲ་གི་ཐོག་ནས་ཞུས་པ་ཡིན་ན་ད་ལྟ་ཐཱན་གུ་རུབ་པའི་3625། རིག་གཞུང་སྡེ་ཚན་3625 ཟེར་ནས་འཁོད་བཞག་ཨ་ནི་ཙག་ཙིག་གི་ནང་ལོགས་ལ་ཡང་རིག་གཞུང་སྡེ་ཚན་གྱི་རྩིས་ཁྲ་ཅིག་ཡོད་བསྡད་པའི་བཟོ་འདྲ། ཡང་དེའི་འོག་ལ་ཝིན་ཊར་ཐུར་ཕི་ཏི་ཧིམ། ཕ་ཏི་ཧེམ། ཕ་ཏི་ཧེམ་ལ་ཡང་ཝིན་ཊར་དེའི་རིག་གཞུང་སྡེ་ཚན་གྱི་རྩིས་ཁྲ་ཅིག་ཡོད་བསྡད་པའི་བཟོ་འདྲ། དེ་འདྲ་བྱས་ཡོང་དུས། རྩིས་ཁྲ་ཡིན་ན་ཡང་རྩིས་ཁྲ་ཡིན་པ་ཡིན་ན་ཡང་རིག་གཞུང་སྡེ་ཚན་གྱི་རྩིས་ཁྲ་དེ་དང་རྒྱུན་ལས་སྡེ་ཚན་གྱི་རྩིས་ཁྲ་དེ་གཉིས་གཅིག་སྤྱི་ཡོངས་ཀྱི་ཆ་ནས་ཁ་གསལ་པོ་བྱས་ནས་འདི་ཁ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 ་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་སོ་སོ་ལ་ཚོར་སྣང་ཅིག་བྱུང་སོང་། དེ་ཅིག་ཞུས་ན་བསམ་སོང་། ཡང་ཅིག་ཁ་གསལ་པོ་ཡོད། རྣམ་པ་ཚོ་ཁ་གསལ་པོ་ཡོད་པ་ལ་ངས་མགོ་མ་ཚོས་པ་དེ་འདྲ་ཡིན་ན་ཡང་དགོངས་འགལ་མེད་པ་ཞིག་ཞུ་གི་ཡོད། འདི་ལ་དམིགས་བསལ་གྱི་བཀའ་ལན་མ་གནང་བ་ཡིན་ན་འགྲིག་གི་རེད། རེ་སྐུལ་ཟེར་ན་མི་འདུག་བསམ་འཆར་རང་ཡིན། དེ་ནས་ད་ལྟ་སྤྱི་བཏང་གི་ད་ལྟའི་རྒྱུན་ལས་དེ་ཚོ་གི་སྐབས་ནས་བྱས་རྗེས་དེ་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་འོས་བསྡུ་རེད། དེ་འདྲའི་ཐོག་ལ་ཡང་འགན་མང་པོ་འཁྱེར་བྱས་ད་སྔ་ཕྱི་གི་སྔོན་འགྲོ་དང་དངོས་གཞི་དེ་ཚོ་འོས་བསྡུ་གོ་སྒྲིག་བྱས་ཡ་དེ་འདྲའི་ལས་ཀ་མང་པོ་ཞིག་བྱས་ཡོད་རེད། དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཀྱི་གནས་རེད། དེ་འདྲ་ཡིན་པ་ནང་བཞིན་ད་ང་ཚོ་ཡོ་རོབ་ཁུལ་ལ་ཆ་མཚོན་པ་ཡིན་ན། ད་ངས་སྐད་ཆ་ཁ་ཤས་ཅིག་ཞུས་པ་ཡིན་ན་སྐྱོན་ཡོད་ཀྱི་མ་རེད་བསམ་གྱི་འདུག་ཡོ་རོབ་ཁུལ་ལ་ཆ་མཚོན་པ་ཡིན་ན་ཧྥ་རན་སི། འཇར་མ་ནི། སྦེལ་ཇམ། སུད་སི། འདི་ག་འདིའི་ནང་ལོགས་ལ་རྩ་བའི་གི་བཙན་བྱོལ་བོད་མིའི་མི་འབོར་གྱི་ཐོག་ནས་བྱས་པ་ཡིན་ན། མ་མཐའ་ས་ལ་40%་དེ་ང་ཚོ་ཁམས་པ་མི་རིགས་ཀྱིས་ཟིན་ཡོད་རེད་དྲན་གྱི་འདུག་ཁམས་རིགས་ཀྱིས། དེ་འདྲ་ཡིན་དུས་ད་ལྟ་གཅིག་དབུས་རྒྱུན་ལས་དེ་ཚོ་ལ་ཡང་ང་རང་ཚོ་འདི་ས་གནས་འདྲ་བོ་ཆ་བཞག་ན་ས་གནས་ཀྱི་དབུས་རྒྱུན་ལས་འོས་བསྡུ་དང་འདི་འདྲའི་ཐོག་ལ་དམིགས་བསལ་གྱི་འགན་བཞེས་ཀྱི་ཡོད་པ་ནང་བཞིན། ད་ང་ཚོ་ད་ལྟ་ཡོ་རོབ་ལ་ཆ་བཞག་པ་ཡིན་ན་ཡོ་རོབ་སྤྱི་འཐུས་གཉིས་ཡོད་པ་རེད། ཡོ་རོབ་སྤྱི་འཐུས་གཉིས་ཡོད་པ་རེད། ཡིན་ན་ཡང་ང་ཚོ་ཁམས་པ་མི་གཅིག་ཡོད་མ་རེད། ཡང་ན་ང་ཚོ་ཁམས་པ་མི་སྟོབས་ནག་འདིའི་ནང་ལོགས་ལ་ཡོ་རོབ་སྤྱི་འཐུས་ལ་འགྲོ་ལོ་མཁན་དང་འདི་ཤི་རྩིས་ཡོད་མཁན་དང་དེ་མགོ་ཚོས་མཁན་གྱི་མི་གཅིག་མེད་སོང་རེད་པས། དེ་འདྲ་ཡིན་དུས་ཅིག་སྐབས་འདི་གི་ཐོག་ནས་ཡིན་གྱི་ཡོད་ན་འདྲ། ཅིག་གྲོས་ཆོད་འདི་འདྲ་གི་ཐོག་ནས་ཡོང་དགོས་ཡ་ཡིན་པ་དང་འདྲ། གང་ལྟར་ཡོ་རོབ་སྤྱི་འཐུས་ཀྱི་འོས་གཞི་ཅིག་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་བཀྲམ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལ། འདིའི་ཐོག་ལ་ཅིག་སྐུལ་སློང་ཟེར་ན་མི་འདུག་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ལོ་རྒྱུས་རང་བཞིན་གྱི་ཐོག་ནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་ཆབ་སྲིད་རང་བཞིན་གྱི་ཚོགས་པ་ཅིག་དང་འཐབ་རྩོད་རང་བཞིན་གྱི་ཚོགས་པ་ཅིག་ཡིན་པ་ནང་བཞིན། གྲོས་ཚོགས་ཀྱི་ནང་ལོགས་ལ་ང་ཚོའི་འོས་བླུག་རྒྱུ་གི་མི་དེ་ང་ཚོའི་བསམ་ཚུལ་ཁེངས་མཁན་མི་ཞིག་དགོས་ཀྱི་རེད་པ། ད་ལྟའི་གྲོས་ཚོགས་ནང་སླེབས་བསྡད་པའི་གི་ཡོ་རོབ་སྤྱི་འཐུས་དེ་ཚོ་གིས་ཡོ་རོབ་ནང་ལོགས་ལ་ཡོད་བསྡད་པའི་ཁམས་རིགས་མི་མང་གི་བསམ་ཚུལ་ག་ཚད་ཞིག་འཁྱེར་གྱི་འདུག་གྲོས་ཚོགས་ཀྱི་ཨ་ནི་ལོ་གཅིག་གི་ནང་ཐེངས་མ་གཉིས་ཚོགས་འདུ་ཚོགས་ཀྱི་ཡོད་པ་དེ་ཚོ་ཅིག་གཟིགས་པ་ཡིན་ན་ཏོག་ཙམ་ཞིག་མཁྱེན་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཡོ་རོབ་སྤྱི་འཐུས་དེ་ཚོ་གི་ཐོག་ལ་དགོངས་པ་ཅིག་བཞེས་ཐུབ་ན་ཅིག་དམིགས་བསལ་གྱི་ཅིག་ཡག་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་སོ་སོ་སེམས་ཚོར་བ་ཆེན་པོ་ཡོང་གི་འདུག་ཏོག་ཙམ་ཞིག་གལ་གནད་ཡོད་ས། ཏོག་ཙམ་ཞིག་གལ་གནད་ཡོད་ས་གི་ཅིག་ད་ཝི་ཅེཊ་ཚུན་ཆད་ཀྱི་གུ་རུབ་དེ་འདྲ་ཡིན་པ་ཡིན་ན་ཡང་ཁ་གསལ་པོ་ཤེས་གི་གཅིག་བྱས་ན་འདི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གཏོར་བཤིག་བཏང་ཡང་ཁམས་རིགས་མི་མང་ཁམས་པ་དེ་ཚོ་ཞེན་ཁོག་ཤ་སྟག་བཤད་ཀྱི་འདུག་ས་བསམ་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་ནང་ལོགས་ལ་འགྲོ་ནས་ཡོ་རོབ་སྤྱི་འཐུས་ཀྱི་མིང་འཁྱེར་གྱི་ཡོད་པ་ཡིན་ན་འདྲ། མདོ་སྟོད་སྤྱི་འཐུས་ཀྱི་མིང་འཁྱེར་གྱི་ཡོད་པ་ཡིན་ན། དགེ་ལུགས་སྤྱི་འཐུས་ཀྱི་མིང་འཁྱེར་གྱི་ཡོད་པ་ཡིན་ན། ས་སྐྱ་སྤྱི་འཐུས་ཀྱི་མིང་འཁྱེར་གྱི་ཡོད་པ་ཡིན་ན་འདྲ། གྲོས་ཚོགས་ཀྱི་ནང་ལོགས་ལ་འགྲོ་ནས། གདོང་དང་མ་སོང་གྲི་དང་མ་སོང་ན་ཁ་གཏད་བཅག་ནས་རྩབ་རྩབ་དེ་སུ་རྩབ་བསྡད་ཀྱི་འདུག་དེ་ཚོ་གཅིག་རྣམ་པ་ཚོ་དོ་སྣང་ཅིག་གནང་པ་ཡིན་ན་ང་ཚོ་ཏན་ཏན་ང་རང་ཚོ་ཁམས་རིགས་ཀྱི་མི་དེ་ཚོ་ཡར་སླེབས་ཡག་གི་ཐོག་ལ་ཡར་དགོངས་པ་བཞེས་དགོས་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་། དེ་འདྲའི་གི་ཐོག་ལ་གལ་སྲིད་དེ་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་དམིགས་བསལ་གྱི་གནང་ཡ་མེད་པ་ཡིན་ན་ཡང་འདིར་ལུང་ཚན་མང་པོ་ཅིག་གི་མི་སྣ་སླེབས་ཡོང་དུས་དགོངས་པ་ཅིག་བཞེས་དགོས་ཡ་གནད་འགག་ཅིག་མཐོང་གི་འདུག་དེ་ཅིག་ཞུ་ཡག་གི་འདོད་པ་བྱུང་། དེ་ད་རྙིང་པ་མུ་མཐུད་ནས། ད་རྙིང་པ་ཆ་བཞག་པ་ཡིན་ན་རྙིང་པ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དང་གསར་པ་མང་རུ་མང་རུ་འགྲོ་གི་ཡོད་པ་ཅིག་གསུངས་སོང་། སྤྱིར་བཏང་རྙིང་པ་ཉུང་རུ་འགྲོ་གི་ཡོད་རེད། ད་གྲོང་ཁྱེར་དང་གྲོང་ཁུལ་རེད་པ། མ་གཏོགས་ཀྱི་རྙིང་པ་ཞལ་བཞུགས་བསྡད་པ་དེ་ཚོ་མུ་མཐུད་ནས་ང་ཚོ་འདི་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་ནང་ལ་ཡོང་གི་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་འདི་ང་ཚོ་གི་གཟི་བརྗིད་ཁེལ་མ་རེད། ཏན་ཏན་སྟབས་ཡག་ཡག་རྟགས་ཅིག་མ་རེད། འདི་ཡིན་དུས་རྙིང་པ་མུ་མཐུད་ནས་ཡོད་བསྡད་པ་ཅིག་ལ། ཨ་ནི་ཅིག་རྙིང་པ་མུ་མཐུད་ནས་ཡོད་བསྡད་པ་ཅིག་ལ་ཡང་གསར་པ་ཡང་མུ་མཐུད་ནས་སླེབས་ཡ་ཅིག་གསར་རྙིང་གཉིས་ཀ་ཟུང་འབྲེལ་ཡོང་ཡ་ཅིག་གི་ཐོག་ལ། རྒྱུན་ལས་ཀྱི་ཡིན་པ་ཡིན་ན་རེད་རོ། རྙིང་པ་རྣམ་པ་ཚོ་ཅིག་དཔེར་ན་ཨའུ་སྟོབས་རྒྱལ་འདྲ་བོ་ཆ་བཞག་ཨའུ་སྟོབས་རྒྱལ་གྱི་འབྲེལ་ཡོད་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་མི་རྙིང་པ་དེ་ཚོ་ལ་ཨའུ་སྟོབས་རྒྱལ་ལྟ་བུ་གི་ཡིན་པ་ཡིན་ན་ཡང་ཅིག་གསུང་ཡ། དེ་འདྲའི་གི་ཐོག་ནས་རྙིང་པ་ཚོ་ཡིན་ན་མུ་མཐུད་ནས་ཡོད་བསྡད་པ་ཅིག་གི་ཐོག་ལ་གསར་པ་སླེབས་ཐུབ་ཡ། དེ་འདྲའི་གི་ཐོག་ནས་ཚོགས་པ་འདི་འགན་རྐང་ལེན་གནང་ཡ་ལ། ཚང་མས་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ས་རེད་བསམ་པ་དང་། ད་དུས་ཚོད་ཕལ་ཆེར་ཟིན་གྱི་ཡོད་ཀྱི་རེད། དྲི་བ་གཅིག་རང་ཡོད། འདི་ག་རེ་ཡིན་ཞུས་པ་ཡིན་ན། ད་འདིའི་སྐབས་འདིའི་གི་རྒྱུན་ལས་འོས་བསྡུ་གནང་བའི་སྐབས་ལ། ད་ལྟ་དཔེར་ན་རིག་གཞུང་སྡེ་ཚན་གྱི་རྒྱུན་ལས་ཟླ་བ་ལྷ་མོ་ལགས་དང་ཆོས་སྐྱིད་ལགས། ད་ག་ནང་བཞིན་གྱི་འདིའི་སྔོན་ལ་ཡང་ང་རང་ཚོའི་བཀྲ་ཤིས་ལགས་ཁོང་རྣམ་པ་དགོངས་པ་ཞུས་གནང་བ་རེད། དེ་ཡིན་དུས་དེའི་འོག་ལ་མི་མང་གིས་འོས་བླུགས་བཞག་སྟེ་སྒུག་ཐོ་ཡོད་མ་རེད། སྒུག་ཐོ་ཡོད་ན། དེའི་སྒུག་ཐོ་གི་མི་དེ་ག་དེ་ག་རེ་བྱས་ནས་བསྐོས་ཡོད་མ་རེད། འདི་བཀའ་འདྲི་ཞུ་ཡ་ཡིན། ད་ཡིན་ཐུགས་རྗེ་གནང་། ཡང་ཅིག་མང་པོ་ཆགས་སོང་། དགོངས་འགལ་ཁྱོན་ནས་མེད་པ་ཞུ་ཡ་ཡིན། ཅིག་ཞུས་བཞག་རྒྱུ་ཆ་ཚང་ཞུས་བཞག་ན་མ་གཏོགས་ད་ཡང་སེ་ཡང་སེ་ལངས་བསྡད་ན་ཆོག་སོང་མི་འདུག་བསམ་སོང་། ཨ་ནི་ད་ལྟ་འཇིགས་བྲལ་གཙོ་བྱས་བསམ་འཆར་དང་དྲི་བ་དང་དེ་ཚོ་ཧ་ལས་ཡག་པོ་གནང་སོང་ཞུ་ཡ་ཡིན། ད་ད་ལྟ་དེ་སྔོན་ལ་ཡ་ཚིག་འགྲེལ་སྐོར། ཚིག་འགྲེལ་སྐོར་དེ་ད་ལྟ་ཁྱེད་རང་གིས་འདུག་སེ་མར་ཀློག་བཞག་དུས་ཙམ་པ། Tanzgruppe བྱས། དེ་ནས་Winterthur Pfadiheim ཟེར་ཡ་དང་དེ་ནས་divers དེ་ཚོ་དྲངས་ནས་ཡ་ཚིག་འགྲེལ་དེ་ང་ཚོ་ཚང་མས་རྒྱུན་ལས་ཚང་མས་ཅིག་བལྟས་ཡོད་རེད། དེ་ག་ནང་བཞིན་གྱི་རྩིས་ཞིབ་པ་གིས་བལྟས་ཡོད་རེད། འདི་འབྲེལ་བསྡད་ཡོད་མ་རེད། ག་ཅི་འབྲེལ་བསྡད་ཡོད་མ་རེད་ཟེར་ན། Tanzgruppe འདི་འགྲོ་སོང་དེ་གས་སོང་རྐྱང་རྐྱང་ཅིག་ཁོ་གཙང་མ་གཙང་རྐྱང་ད་ལྟ་འདི་གཏན་ལམ་ལ་ཙམ་རེ་ཡོད་རེད་ཟེར་ཞུ་ན། Winterthur Pfadiheim དེ་བཏང་སོང་ཁྱེད་རང་གསུངས་པ་ནང་བཞིན་ཁོ་དབྱེ་བ་ཕྱེ་བཞག་རེད། ཁ་སང་འདི་ཟློས་གར་གཅིག་པོ་ཡིན་ཟེར་གྱི་ཡོད་མ་རེད། ཁ་སང་འདི་ནང་ལ་ཡ་ཟློས་གར་འཁྲབ་སྟོན་བྱེད་མཁན་དང་ད་ག་ནང་བཞིན་ང་ཚོ་རྒྱུན་ལས་བྱས། ཨ་ནི་ལས་འགུལ་སྐབས་སུ་དཔེ་ཆ་བཞག་ན་ཨི་ད་པ་ལ་ཟེར་ནས་རེད། ཨེ་ཤེན་པ་ལ་ནས་འདི་སྐབས་སུ་རོགས་པ་བྱེད་མཁན་དེ་ཚོ་ཚང་མ་ང་ཚོ་འབོད་སྐུལ་ཞུས་ནས་འདི་ཉིན་མོ་ང་ཚོ་ད་ལྷོད་ལྷོད་བསྡད་ཡ་ཡིན། ད་ཕེབས་རོགས་གནང་ཟེར་འབོད་སྐུལ་ཅིག་ཞུ་དགོས། ཁོ་སྔོན་མ་སྔ་རྒྱུན་གྱི་ལུགས་སྲོལ་ཆགས་ཡོད་རེད། བྱས་ཙང་འདི་ཁོ་ཉག་དང་ཉུང་མ་རྒྱུན་ནས་བྲལ་ཡོད་མ་རེད་བསམ་གྱི་འདུག Tanzgruppe Winterthur Pfadiheim དེ་རྩིས་ཞིབ་ཀྱིས་ང་ཚོ་རྒྱུན་ལས་ངོས་ནས་དང་ང་ཚོ་ངོས་ནས་གཙང་མ་གཙང་མ་འདུག་ཞུ་ཡ་གཅིག་བྱས། གསལ་བཤད་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ལྟ་འདི་ཡོ་རོབ་ལ་ཡ་གཅིག་ག་ལོ་རེད། ང་ཚོ་བསྡོམས་པ་ནས་ད་མདོ་སྟོད་མི་140་ལྷག་ཆགས་ཀྱི་ཡོད་ཟེར། འདི་ང་རང་གི་འདུག་རོབ་ཙམ་བལྟས་པ་ནས་དཔེ་ཧ་ལམ་ དེ་འདྲ་རེ་ཆགས་ཡོད་རེད་བསམ་གྱི་འདུག་བསམ་འཆར་ཡིན་ན་ཁོ་དོན་དམ་པ་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་ཡུ་རོབ་ལ་ང་རའི་གི་ད་དེ་ང་རའི་བསམ་ཚུལ་རེད། ང་ཚོ་སྔོན་མ་འདས་པའི་གི་མདོ་སྟོད་ཆུ་བཞི་སྒང་དྲུག་གི་དེ་ལ་ཡ་མདོ་སྟོད་ཀྱི་སྤྱི་འཐུས་འདེམས་ཕྱོགས་ཐོག་ནས་ཡ་དེ་ལ་ཡ་ང་ཚོ་ལས་འགུལ་བརྩམས་བཞག་པ་དང་དེ་གི་ལོ་རྒྱུས་ག་གེ་ཡོད་མ་རེད། ཡིན་ནའི་ད་ང་རའི་གི་ཤེས་ཚོད་དཔག་ཚོད་ཀྱི་ཐོག་ཞུས་པ་ཡིན་ན། ཡུ་རོབ་ལ་ཡ་མདོ་སྟོད་སྤྱི་འཐུས་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད། སུ་བྱུང་ཡོད་རེད་ཟེར་ན་ཕུན་ཚོགས་དབང་རྒྱལ། སྔོན་མ་གཅིག་བྱུང་ཡོད་རེད། ད་ལྟ་ལོན་ཌོན་ལ་ཡོད་པ་ཕུན་ཚོགས་དབང་རྒྱལ། ད་ཅིག་སྤྲེའུ་ཁང་པ་རེད། ཁོ་རང་ནང་ཡོད་རེད། ད་ལྟ་དེ་གའི་དེ་བྱེད་དགོས་པ་བྱས། ད་ཡིན་ནའི་ངས་འདུག་སེ་བལྟས་པ་ཡིན་ན་སྤྱིར་བཏང་ཁྱེད་རང་གསུང་ཡ་དེ་ད་ག་རེད། ད་ང་རས་འདུག་སེ་བལྟས་བསྡད་པ་ན་དཔེ་ཆ་ཨ་རི་ལ་ཡོད་རེད། ཨ་རི་ལ་ང་ཚོ་མདོ་སྟོད་མི་མང་ཡོད་རེད། ད་ཆོལ་ཁ་གསུམ་གྱི་མི་མང་ཡོད་རེད། ཕ་གི་ལ་ཏག་ཏག་དམངས་ཀྱིས་ག་རེ་བླུགས་པ་ཡིན་ནའི་འོས་པ་དེ་ལུང་ཚན་ལ་མ་ཕེབས། བླུགས་བྱེད་དགོས་པ་རེད། ད་ཕ་གིའི་ལུགས་སྲོལ་གཅིག་ཆགས་འདུག་བ། ཕ་གི་ད་ག་ནང་བཞིན་ང་ཚོ་ཡུ་རོབ་ལ་ཡང་ལུགས་སྲོལ་དེ་འདྲ་ཅིག་ཆགས་འདུག་དེ་ནི་ཡུ་རོབ་ལ་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་འོས་ཤོག་བླུག་ཡ་གི་ཐོབ་ཐང་འདི་ང་ཚོ་དེ་མེད་པའི་བཟོ་ཞིག་འདུག་འདུག་སེ་དེ་ད་མ་འོངས་པ་ལ་ཡང་ང་ཚོ་ཆུ་བཞི་སྒང་དྲུག་གི་དམིགས་ཏེ་ཡང་མདོ་སྟོད་རང་འདི་བཀར་བཀར་བྱས་པ་ན་ཡང་ངས་འདུག་སེ་ང་རས་བལྟས་པ་ན་ང་རའི་བསམ་ཚུལ་དང་། ཆོལ་ཁ་གཞན་པའི་གི་མཐོང་ཚུལ་ག་འདྲ་ཅིག་ཡོད་ཅིག་ཅིག་ད་ཡང་ང་ཚོ་མདོ་སྟོད་ནང་ཁུལ་ལ་ཡང་དངོས་གནས་མི་འཇོན་པོ་དང་དེ་འདྲ་ཡོད་པ་ཡིན་ན། དབུས་གཙང་ཡིན་ནའི་རེད། ཨ་མདོ་ཡིན་ནའི་རེད། ང་ཚོ་མི་དེ་འདྲ་ཅིག་ཡོད་ད། གོ་བ་དངོས་གནས་སློབ་ཡོད་སྦྱོང་སློབ་སྦྱོང་འདི་ཡོད་རེད། ཡོན་ཏན་འདི་ཡོད་རེད། དེ་ལ་དངོས་གནས་རྒྱབ་སྐྱོར་བྱེད་རོགས་བྱེད། ཁྱོད་རང་ཚོ་ཞིབ་འཇུག་བྱེད་རོགས་བྱེད། འདི་ང་ཚོ་བྱེད་ཡག་གི་ཐོབ་ཐང་འདི་ཡོད་རེད། འདི་འདྲའི་ཐོག་ང་ཚོ་འབད་བརྩོན་བྱས་པ་ཡིན་ན་ང་ཚོ་མི་འཇོན་པོ་ཡོད་པ་ཡིན་ན་རྒྱལ་སྤྱི་རྒྱ་ཡག་ག་ལས་ཡག་གི་ང་ཚོ་ལ་མི་འབོར་འདི་ཡོད་རེད་བསམ་གྱི་འདུག་བྱས་ན་ད་ལྟ་འདི་སྤྱི་འཐུས་ཐོག་ཕེབས་ན་ང་རའི་གི་འདི་མ་གཞི་ཡང་མ་འོངས་པ་ལ་ང་ཚོ་འདིའི་ཐོག་ལ་ཅིག་ལས་འགུལ་རྩོམ་པ་ཡིན་ན། ག་འདྲས་རྩོམ་དགོས་རྩོམ་ན་དེ་ནི་མི་ཁ་ཚང་ཁོ་ལུགས་སྲོལ་ཅིག་ཆགས་ཡོད་ན་རྩོམ་པ་ཁོ་གཏོར་ཡག་ལ་ཨ་རི་ལ་ཡང་གང་ཞིག་ཆགས་དེ་རེད། དེ་ལ་ཆགས་ཆགས་དེ་ད་ཡིན་ནའི་ང་ཚོ་ངོས་ཕྱོགས་ནས་ད་གིན་མི་རེ་ངོ་རེ་གི་དཔེ་ཆ་བཞག་ན། ད་ཕྱི་མི་ལ་སོགས་པ་ཡིན་ནའི་ཁྱེད་རང་འདྲ་བོ་ཅིག་ཡིན་ནའི་སུ་ཡིན་ནའི་ཅིག་ཨ་འདི་སློབ་སྦྱོང་ཡོད་ད་འདི་འཇོན་པོ་ཡོད་ཟེར་ཡ་འདི་ང་ཚོ་གི་སོ་སོ་གི་གྲོགས་པོ་ཁམས་པ་གཅིག་པོ་མ་རེད། ཨ་མདོ་ཡོད་རེད། དབུས་པ་ཡོད་རེད། འདི་ཚོ་ཚང་མ་ལ་ཡང་ཁྱབ་བསྒྲགས་བྱེད་དགོས་ཡ་མི་འདི་ང་ངོ་ཤེས་ཀྱི་ཡོད། སློབ་སྦྱོང་ཡོད་དེ་འདྲའི་ཐོག་ནས་ང་ཚོ་ཤུགས་རྒྱག་ཅིག་གནད་འགག་ཅིག་ཆགས་འདུག་ང་ཚོ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་འདི་གཅིག་བྱས། ད་ལོ་ད་ལྟ་དེ་ཡོང་ཟློས་གར་གྱི་ད་ལྟ་དེ་འགན་འཛིན་གསར་པ་བསྐོས་པའི་ཐོག་ན་ཕལ་ཆེར་འདུག་སེ་བལྟས་པ་ཡིན་ན་ང་ཚོ་ཡོད་མ་རེད། ཐོག་ན་ཡོད་མ་རེད། ག་ཟེར་ན་འོས་བླུག་དུས་ཙམ་པ་ང་ཚོ་རྒྱུན་ལས་མི་བདུན་དེ་ཐོག་ན་བླུག་ཅིག་གཅིག་བླུག་གི་འདུག་བ། གཅིག་བྱས། དེ་ནས་ད་ལྟ་ཟློས་གར་འགན་འཛིན་གྱི་ཁ་ཁ་འདྲ་ཅིག་ཅིག་འདུག་བསམ་བྱུང་། ད་ཡིན་ནའི་ཅིག་ད་འདི་བྱེད་ཕྱོགས་ཐོག་ནས་ཕལ་ཆེར་ད་བརྒྱ་ཆ་100་འགྲིག་ཡོད་མེད་འདི་ང་ཞུ་ཐུབ་མེད། ང་ཚོ་ད་ལན་ལོ་ཞིག་ག་རེ་ལམ་ལུགས་གསར་པ་ཞིག་ཅིག་ཏུ་ཆགས་ཡོད་རེད། སྔོན་མ་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ལོ་རྒྱུས་ཁེལ་མི་འདུག་ཙམ་པ། ད་ལན་ང་ཚོའི་གི་ཐོག་ནས་ད་རྒྱུན་ལས་ཀྱི་ཐོག་ནས་མང་ཚོགས་ད་ག་རེ་བ་དེ་མི་མང་ལ་ཡང་ང་ཚོ་འདུག་སེ་ག་རེ་བ་བྱས་ཏེ་ཡང་ཅིག་སྙན་སེང་ཞུ་ཡ་དང་དེ་གོ་ར་ཡང་ད་ཚོ་ལས་ཀ་བྱས་ཏེ་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ། གལ་ཆེ་ཤོས་ང་ཚོ་ད་ལྟ་དེ་ཡོད་པའི་གི་ཞབས་ཕྱི་འགན་འཛིན་དེ་གས་བྱས་ང་ཚོ་རྒྱུན་ལས་དེ་གི་ཕར་ཚུར་གོ་སྒྲིག་བྱས་ནས་ད་ག་འདྲས་བྱས་ནས་ཡག་ས་རེད། དེ་ཡིན་དུས་ཙམ་པ་གལ་ཆེ་ཤོས་ཤིག་ང་ཚོ་ག་རེ་བསམ་འདི་བསམ་འཆར་ག་རེ་བཏོན་པ་ཟེར་ན། གལ་ཆེ་ཤོས་འདི་ང་ཚོ་ཟློས་གར་འཁྲབ་མཁན་གྱི་རེད་བ། འདོད་པ་ཡོད་རྒྱུ་མི་ཅིག་ད་ཁོ་རང་ཚོ་ཕར་ཚུར་ཕྱི་ལོགས་ནས་ཡོང་སྲིད་ག་ནས་འདི་འདྲས་ཅིག་བདམས་ཐུབ་ན་ཡག་པོ་ཡོང་ས་རེད་མ་གཅིག་ང་ཚོ་རྒྱུན་ལས་དེ་གས་གཅིག་པོ་གི་མི་འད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 ི་ཡོད་ན་ཡག་པོ་ཡོང་ས་རེད་བལྟས་པ་ཡིན་ན། འཁྲབ་མཁན་དང་དངོས་གནས་ནམ་ཞག་རྒྱུན་དུ་ཅིག་ཕར་ཚུར་འབྲེལ་བ་བྱེད་དགོས་མཁན་གྱི་འདི་འདུ་འཛོམས་པོ་འབྲེལ་བ་ཅིག་བྱེད་ཡ་དེ་གལ་ཆེན་པོ་འདུག་བསམ་ནས། ད་ལྟ་ང་ཚོའི་གི་རིག་པའི་ཐོག་ནས་ད་ལྟ་ཅིག་བདམས་བཞག་རྒྱུ་དེ་ད་ཁོང་ཚོ་གཉིས་བདམས་བཞག་རྒྱུ་ཅིག་ད་ལྟ་ཞབས་ཕྱི་འགན་འཛིན་དང་ང་ཚོ་རྒྱུན་ལས་ཐོག་ནས་བྱས་ད་ནི་ག་ཚོད་རིག་གཞུང་སྡེ་ཚན་གྱི་ཚོགས་མི་དེ་གའི་ཚང་མ་གི་གོ་བསྡུར་ཐོག་ནས་ད་ཁོང་གཉིས་འདུག་སེ་བསྐོས་བཞག་པ་རེད་ཞུ་ཡིན། མ་ཅིག་གསལ་བཤད་བྱེད་ཆོག་དེ་ཆོག་དེ་ཆོག་དེ་ཅི་དྲག་དང་གསལ་བཤད། ད་ལྟ་དེ་ད་ལྟ་དེ་ངལ་གསོ་རིག་གཞུང་འགན་འཛིན་གྱི་ད་ལྟ་དེ་རྩིས་ཁྲ་དེ་གཅིག་དེ་ཡར་མར་གཅིག་ཚོགས་དེ་བཟོ་ནས་ཟེར། བཟོ་ཁོ་ཁ་ཅིག་ཏུ་ཁོ་དོགས་པ་ལ་འདུག་བ། དེའི་ཐོག་ནས་ཀྱི་མ་གཅིག་དེ་ག་རེ་འཁྲུག་པ་རེད་ཟེར་ན། ད་དེ་ངལ་གསོ་འགྲེམས་དུས་རིང་ལ་ད་ཟློས་གར་དེ་ཚོ་ཕར་ཚུར་གཅིག་དེ་རེད། ཕ་ཏི་སི་ས་ཆ་དེ་ལ་གཅིག་དེ་ལ་གཅིག་མ་འཁྲུག་པ་རེད་ཟེར། གཅིག་ངོ་ད་ལྟ་དེ་ཡེ་ཤེས་འབར་འཁྲུག་པ་ཞིག་དེ་འདྲ་གཅིག་སོང་སོང་བ། དེ་རྩ་བ་ཉིད་ནས་འཁྲུག་དགོས་པ་རེད་ཞུ་ཡ་ཡིན་པ། དེ་འཁྲུག་ཡོད་མི་ཡོད་ངལ་གསོ་ད་ལྟ་སྲིད་སྐྱོང་གི་སྲིད་སྐྱོང་རང་རེད། དེ་འདྲའི་ཁྲང་ཙི་གུ་རོ་པེ་གི་ཁོ་རང་གི་དེ་ད་ག་སྲིད་འོ་ན་ག་རང་གི་དེ་ཤོག་དེ་ད་ག་སྲིད་པེ་ཤ་ག་སྲིད་ཅི་འོ་ན་ དེ་དཔེ་ཆ་ཁྲིད་བཞག་དེ་ག་ཟེར་བ་རང་རང་མི་དངོས་ཡོད་གནས་ཚུལ་གྱི་ཚད་བཏགས་གཙང་མ་གཙང་རྐྱང་བྱས་ཆོག་རེད་ཞུ་ཡ་རེད་བ། ད་དེ་ཐུག་ས་རེད་དེ་མ་རེད། དང་པོ་ག་རེ་ཟེར་ཁྲིད་དང་ཟེར་ཟླ་བ་ལྷ་མོ་ལ་1500་དེ་ག་རང་ཁྲིད་བཞག་དཔེ་ཆ་རེད་བ། དེ་མི་རང་གི་ཚད་བཏགས་ཁྲིད་མཁན་ཉུང་ཉེ་བ་དེ་ཚད་བཏགས་དེ་བཞུགས་ཚ་དེ་འདང་མི་འདུག་དེ་མ་འདང་དུ་ཁྲིད་བྱས་ན་སྒོར་མོ་341་ཁྲིད་བཞག་ད་ཚོ་ཁུ་དེ་ག་རང་རྩིས་ཁྲ་ཐོག་དེ་ག་རང་ཡོད་རེད། དེ་ནས་དེ་འོག་གི་ག་རེ་ཞིག་ཡིན་ཟེར་ན་ད་ལྟ་དེ་མི་ལྔ་དེ་ལ་དེ་ཧབ་ཐབ་བྲིས་བཞག་ཨེམ་པ་སེ་ད་ལྟ་དེ་གཞས་འཁྲབ་མི་ཡོད་རེད་བ། དེ་ལ་སྒོར་མོ་མི་རེ་ལ་སྒོར་མོ་875་75་ཙི་རེ་རྒྱག་འདུག་ད་མི་ལྔ་ག་ཚོད་འགྲོ་བཞག་དེ་ལ་སྒོར་མོ་875་དེ་ག་རང་འགྲོ་འདུག་བ། ད་ག་ཚོད་ཟེར་900་200་ཨ་ནོ་ཆ་ཚར་སོང་བ། དེ་འོག་དེ་ལ་དེ་ནས་ད་ལྟ་དེ་ལམ་ཁོ་ཚོ་ད་ལྟ་དེ་ཉོ་ཆས་དེ་ལ་ཆུང་ཆུང་དེ་ལ་ཅིག་བྲིས་ཡས་སུ་ཉོས་བྱས་དེ་ཨེ་ས་ཆ་དེ་གཉིས་ཉོས་བྱས་ཨེ་ཁེ་ཉོས་བྱས་དེ་ལ་1014་དང་སྤྱི་ཟླ་9་པའི་ཏ་རིག་30་ལ་དེ་ག་རང་ཉོས་བྱས་དེ་ཉོ་ས་དེ་ཨེ་ཁེ་ནས་ཉོས་བྱས་དེ་ཁོ་དེ་ག་རང་དེ་ག་རང་འདུག་དེ་དང་དེ་དང་དེ་སྒོར་མོ་1500་དེ་དང་སྒོར་མོ་3400་དེ་ཚོ་བི་བི་གཙང་མ་གཙང་རྐྱང་འདུག་ད་ཚོ་གཏོང་ལེ་དེ་ད་རྩིས་ཞིབ་བྱེད་རོགས་ངལ་གསོ་རྩིས་ཞིབ་བྱེད་རོགས་རྒྱུན་ལས་རྣམ་པ་གང་ག་རྩིས་ཞིབ་བྱེད་སོང་དེ་གཙང་མ་གཙང་རྐྱང་འདུག་དེ་དེ་གལ་ཆེ་ལས་གལ་གལ་འགྲོ་འདུག་ཁོ་དེ་ག་རང་འདུག་ད་ལོ་ནི་དེ་རྩིས་རོགས་ཚོ་རྒྱག་ས་དེ་ནི་ཁོ་གི་རྒྱུན་ལས་ཚང་མ་རྩིས་ས་ཡིན་འདུག་ཞེས་སོགས་ཁོ་ས་ཡིན་འདུག་ད་འགྲོ་རྩིས་རོགས་འདུག་དེ་ཚོ་གལ་གལ་རྙོག་དྲ་གལ་གལ་མེད་ཞུ་ཡ་རེད་བ། དེ་ནས་དེ་བ་དེ་ག་རེ་རེད་ཟེར་ན་ད་ལྟ་དེ་ཟ་ཆ་དེ་རེད། ཡང་ན་ཁོ་ཚོ་ཟ་ཆ་དེར་སྒོར་མོ་19་དང་དེ་དེ་ག་རང་དེ་ག་རང་འདུག་དེ་རེད། འོ་དེ་འོ་དེ་ལ་དེ་ནི་དབུས་གཙང་དེ་ལ་ཆེ་བ་དེ་ལ་གཞས་འཁྲབ་ས་ཅིག་འགྲོ་འདུག་གཞས་འཁྲབ་ས་དེ་ལ་ཕལ་ཆེར་མི་གཉིས་ཀྱིས་ད་ལྟ་གཞས་གཏོང་འགྲོ་ཡིན་ས་དེ་འཁྲབ་པ་ས་མ་རེད། དེ་ལ་ད་ལྟ་དེ་ཀྲི་ཨ་སེ་དེ་ལ་སྒོར་མོ་27,885་བྲིས་བཞག་འོ་དེ་ནས་ད་ལྟ་དེ་ཁ་ཤས་ད་ལྟ་ད་ལོ་ལོ་གཞུག་དེ་ལ་ཁོ་ཚོ་སྒོར་མོ་20་ཙམ་ཅིག་ད་ལྟ་དེ་ཚུགས་པ་ཅིག་ད་ཀ་ཁོང་དེ་ཚོ་གི་ཤན་གྱི་སྤྲད་འོ་དེ་ལ་ག་ཚོད་འགྲོ་ཟེར་ན་སྒོར་མོ་200་ནང་བཞིན་སྒོར་མོ་200་འགྲོ་སྟངས་འདུག་བ། ད་དེ་འོག་ག་རེ་འགྲོ་ཞིག་ཟེར་ན། ནོར་ཝེ་ད་ཞི་བའི་སེམས་ཁྲལ་དེ་དེ་ཚོ་གང་ག་ཀྲི་ཨ་སེ་ད་ལྟ་ད་ཁ་ལས་དེ་རིམ་པ་དེ་ཀྲི་ཨ་སེ་གང་ག་སྤྲད་འོ་རེད། ཁོ་ཚོ་གི་སྤྲད་འོ་རེད། དེ་གང་ག་སྤྲད་ཡོང་རྒྱུ་དེ་ལ་ག་ཚོད་འགྲོ་ཞིག་ཟེར་ན།375་འགྲོ་ཞིག་དེའི་སྐོར་གི་རེད། དེ་ཚོ་གང་ག་བཅའ་ཚོགས་ནས་ཡོད་རེད། དེ་གང་ག་བཅའ་ཚོགས་ཡོད་གང་ག་ཚང་མ་བྱས། ད་ལྟ་དེའི་ཕར་ཕྱིན་ཁྲོམ་འགྲོ་ཟེར་ནས་འཁྲུག་རྩ་བ་ཉིད་ལ་ད་དེ་ཚང་མ་གསལ་པོ་ཞིག་ཆོག་ཆོག་བྱས་རེད་བ། ད་དེ་གང་ག་མ་ཁྲིད་ཚ་ཁད་ག་ཞིག་འདུག་ཟེར་ན་ཁ་དེ་ཅེ་ཁ་10་ལ་མར་ལྡོག་འདུག་3625་འགྲོ་ཞིག་དེ་ཁ་10་ལ་ཁ་10་ལྡོག་ད་དེ་ནས་ཁྲོམ་འགྲོ་བས་དེ་མེད་ཞིག་རེད་བ། དེ་གསལ་པོ་གསལ་རྐྱང་ཆགས། ད་ལྟ་ཇོ་ཇོ་ཟེར་ཁོ་ལ་ཡ་ལ་ད་ལྟ་ང་ཚོ་ཞལ་བཞེས་འགན་འཛིན་གསར་པ་གཉིས་སླེབས་ཏེ་ཁ་སོ་རོ། ཨ་ནི་མོ་མོ་གི་ད་ཡ་མ་ཞིག་ད་ལོ་ད་ཅི་སོ་སོ་གི་ཡོད་རེད་རོ་ཞིག་མ་ཞིག་སྐད་ཆ་རོ་ཞིག་ང་རང་དེ་རིང་གོ་སོང་། དེ་ཡིན་དུས་ཙམ་པ་དེ་དེ་རེད་རེད་མ་རེད་ཟེར་ག་རེ་ཟེར་ན། ང་ཚོ་སྔོན་མ་ནས་ད་ལྟ་དེའི་རྗེས་ལ་དཔེར་ན། རྒྱུན་ལས་ནང་ནས་ལ་ཚ་ཡིན་ཟེར་ད་ལྟ་ཁོ་ལས་ཟེར་ཁོ་ནང་བཞིན་མིང་ཚིག་དེ་རིགས་མིང་ཡོད་མ་རེད། ག་རེ་ཟེར་དེ་ཡོད་པ་ཡིན་ན་ཨ་ནི་ཟླ་ལྷ་མོ་དང་ཆོས་སྐྱིད་གཉིས་ཀ་གསལ་པོ་གསལ་ཆོག་ཧ་གོ་རེད། ང་ཚོ་བཀྲ་ཤིས་ལ་དགོངས་པ་ཞུས་དུས་ལ་འོ་མི་དེ་བས་དེ་ཡིན་རེད་འདུག་ཟེར་ནས་ལན་གཅིག་ངས་ཡོད་མ་རེད་ལ་དེ་ཐོ་དེ་བ་རང་ཡོད་མ་རེད། གང་ཡིན་ཟེར་ན་དེ་ཡིན་ན་ང་ཚོ་མི་སྟོབས་ལ་ལས་ཀ་བཟོ་དུས་ཙམ་པ་བཀྲ་ཤིས་ལ་དགོངས་པ་ཞུས་དུས་ཙམ་པ་ལ་ཨ་ནི་གང་ཡིན་ཟེར་ན་དེ་མི་དེ་ཐོ་བསྟན་དགོས་ཡོད་ར། དེ་བསྟན་ཡ་ཡོད་མ་རེད། ཨ་ནི་དེ་མི་མང་ཚང་མ་ཚིག་བཀོད་ནས་ཨ་ནི་གདམ་དགོས་རེད་ཟེར་ན་དེ་ཟེར་ཡོད་མ་རེད། གང་ཡིན་ཟེར་ན། ད་རང་དགོངས་པ་ཞུས་ཚར་རེད། ཨ་ནི་དེ་རྗེས་ལ་ཨ་ནི་ཆོས་སྐྱིད་ད་ལས་ཀ་དང་དགོངས་པའི་ཁོ་རང་དཀའ་ངལ་འཕྲད་བྱས་ནས་ཁོ་རང་ཡོང་ཐུབ་ཡོད་མ་རེད། ཨ་ནི་རྒྱ་རོང་ཆེ་ཕལ་ཆེར་དུ་དེ་ལ་ང་ཚོ་གཞས་འཁྲབ་ཡག་གྲ་སྒྲིག་བྱེད་དགོས། དེ་བཟོ་དུས་ཙམ་པ་ཨ་ནི་ད་དེ་ནང་ནས་ངས་ང་གཅིག་པོ་ཨ་ནི་ག་ཟེར་ན་ཡོང་གི་ཡོད་མ་རེད། ག་ཟེར་ན་གཞས་འཁྲབ་མཁན་རོ་གྱི་ནང་ནས་གཞས་རོ་ཚོ་ཨ་ནི་ང་ཚོ་གཞས་འཁྲབ་མཁན་ཟེར་ན་ག་ཟེར་ན་ཁོ་རང་ཚོ་ལ་རྒྱུན་ལས་རྣམ་པ་སྐད་ཆ་དྲིས་ནས་ང་ཚོ་འདི་ནང་ལ་ལངས་ཡག་འགྲིག་རེད་པས་ཟེར་སྐད་ཆ་དྲིས་ཏེ་ཨ་ནི་འགྲིག་རེད། ཨ་ནི་རྣམ་པ་ཚོ་ཚང་མས་གི་གྲོས་བསྡུར་བཟོས་ནས་ང་ཚོ་གི་འདི་བཟོ་ཡིན་ཟེར་རེད་པ། ཨ་ནི་དེ་ཚོ་འདི་ལ་ཨ་ནི་ང་ཚོ་ཚང་མས་གི་ལུས་ལ་གི་ལ་བཟང་ནས་དེ་འདི་ལ་ག་ལ་ཟེར་ན་སྐུ་འདི་གི་གཟི་བདག་ཉིན་མོ་དེ་ལ་ཨ་ནི་ཡེ་ཤེས་བློ་ནི་ཨ་ནི་ད་ལྟ་ཡེ་ཤེས་བསྟན་འཛིན་རྒྱ་ཐ་གཉིས་ཁེལ་བ་རེད། དེ་སྔོན་ལ་ང་ཚོ་ཝི་ཅེཊ་ནང་ལ་སྐད་ཆ་མང་པོ་བཤད་ཚར་རེད། བཤད་ཚར་དུས་ལ་ཨ་ནི་ད་ཐག་ཆད་ཡ་མི་འདུག་དེ་ཆད་མེད་དུས་ཙམ་པ་ང་ཚོ་ཡན་ལག་ལ་ཚང་མ་དེ་གཟི་བདག་ཉིན་མོ་དེ་འཛོམས་དུས་ཙམ་པ་ལ་ང་ཚོ་འོག་ལ་རྒྱ་རོང་ཆེ་ཕེབས་དུས་ཙམ་པ་ཕེབས་བསུ་བྱེད་དུས་ལ་གཞས་ག་རེ་འཁྲབ་གི་ཡིན། ཨ་ནི་ དེ་སྐད་ཆ་བཤད་དུས་ཙམ་པ་ནི་དེ་རོགས་པ་འདང་གི་བྱུང་བ་རེད། དེ་འདང་དེ་རེད་ལ། དེ་ནས་ཅིག་ག་ཟེར་ན་ང་གཅིག་པུ་བཙུགས་ཡོད་རེད་ཟེར་བ་ནི་ཚོགས་གཙོ་ཚོགས་གཞོན་གྱི་འདང་ནས་བཙུགས་ཡོད་རེད་ཟེར་ནས་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ག་རེ་ཟེར་ན་འདི་ང་ཚོ་གཞས་པ་ཚང་མས་གི་འདང་ནས་ག་རེ་ཟེར་ན་ཡག་བཙུགས་ཡོད་ཟེར་ནས་མི་ཚང་མ་བསྐོང་ཡ་གི་དུས་ཚོད་ཡོད་མ་རེད། ཨ་ནི་དེ་ལ་མི་གཞན་མ་དེ་ལ་ག་ཟེར་ན་ང་ཚོ་འདི་འགན་འཛིན་གྱི་ནང་ནས་ད་ལྟ་ཁོ་ཁྱི་ཡིན་མ་དེ་གཅིག་ཁོ་རེད་ཟེར་ད་ལྟ་གཅིག་མི་འདུག་ད་ལྟ་མི་དེ་ཅག་ག་ཡིན་ལེན། དེ་ཡིན་ན་ཨ་ནི་བཀྲ་ཤིས་དགོངས་པ་ཞུ་དུས་ཙམ་པ་ང་ཚོ་བསམ་པ་ད་མི་གསར་བ་སྐྱེ་གི་མ་རེད། མི་གསར་བ་སྐྱེ་ནས་ཅག་ཟེར་བ་རེད། ང་ཚོ་བསམ་པ་རེ་བ་བྱེད་འོ་ཟེར་ནས་ང་ཚོ་འགྲོ་བ་རེད། དེ་འགྲོ་དུས་ཙམ་པ་ཨ་ནི་བཀྲ་ཤིས་ཀྱི་ཚབ་སུ་གཅིག་མེད་པ་རེད། ད་དེ་བཞིན་མི་ད་ཁོ་གཉིས་ཀ་དཀའ་ངལ་འཕྲད་ལས་ཀ་དང་དེ་འདྲའི་གི་ཐོག་དེ་དགོངས་པ་ཞུ་དུས་ཙམ་པ་ལ་ཨ་ནི་ང་གཅིག་པོ་ལྷག་རེད། ད་ཆ་ཡོད་རེད། འགན་འཛིན་ལ་ཕྱི་ཐོག་ཏུ་ཁོང་རྣམ་པ་རེ་གཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་དེ། དེ་ལྷག་དུས་ཙམ་པ་ཨ་ནི་ང་ཚོ་ཞལ་བཞེས་འགན་ཞལ་བཞེས་ནང་ཚོགས་མི་ཚང་མ་གི་ཡིད་ཆེས་ཡོད་ཐོག་ནས་